ཡང་གཏམ་རྒྱུད་གསར་པ་རེ་འགོ་བཙུགས་ནས་བཤད་ཡོང་གི་ཡོད། ད་ནི་གཏམ་རྒྱུད་དེ་འདྲ་ཅན་ཡིན་ན་ད་པར་གི་ལོ་རྒྱུས་རེད་འདུག་དེ་མཚམས་ནས་བུ་མོ་གི་ལོ་རྒྱུས་ར་འདུག་ད་ནི་དེ་འདྲ་ཅན་ཡིན་དུས་ད་ཐོག་དང་པོ་བུ་དེ་འདྲ་ཡིན་ན། ཁོ་རང་ཕ་མེད་པ་མ་འུ་བསྡད་པ་དེ་འདྲ་ཅན་གི་བུ་ར་ཡིན་རེད། ད་ནི་མ་དེ་ཡང་བར་ཚད་རེ་ཡོང་དུས་དེ་ལ་ད་གནས་ལ་བུད་སོང་རེད། ད་ནི་ཁོ་རང་ཆང་ལ་ལྷག་སོང་རེད། ད་ཁོ་རང་དེ་ནི་གཉོར་སྐྱོང་ཟིན་འདུག་གི་ཆི་འདྲ་ཅིག་འུ་རེད་ཟེར་ན་ད་མ་དེ་གི་མ་ཁོ་རང་གི་ཨ་བ་རྒན་མོ་ད་དེ་འདྲ་ཅིག་གི་དེ་ནི་ཁོ་རང་གཉོར་སྐྱོང་ཟེར་དེ་རེད། དེ་ནི་ཁྱིམ་དེ་ནང་ལ་ད་རུང་མི་གཞན་པ་ག་རེ་འདྲ་ཅིག་འུ་རེད་ཟེར་ན་མ་དེ་གི་སྤུན་ཡང་མ་རེད་འུ་རེད། ད་དེ་ལ་ཡང་མག་པ་བཞག་རེད། དེ་ནི་མག་པ་བཞག་འོང་དུས་དེ་བཟའ་ཚང་གཉིས་དེ་ད་གང་ལྟར་ཁྱིམ་དེ་གི་གཞི་འཛིན་མི་སྲིད་མི་འདྲ་ད་དེ་བས་དེ་རེད། དེ་ནི་ཁོ་རང་སོགས་དེ་ན་ཡོད་བསྡད་པ་ད་དེ་འདྲ་ཅིག་ཡིན་རེད། དེ་ནི་ཁོ་རང་གི་ཨ་བ་རྒན་མོ་དེ་ཡང་ལོ་འགའ་ས་རེ་ཡོང་དུས་ད་ཤི་ཤོག་དེ་ཟེར། དེ་ཤི་ཚར་དུས་དེ་ལ་དེ་ནི་ཁོ་རང་ད་སྡུག་གྲང་མོ་རེ་འཕྲད་དེ་འདྲ་ཅིག་སོང་དེ་ཟེར། དེ་ནི་ཁོ་རང་ད་ཨ་བ་རྒན་མོ་དེ་འུ་འདུག་ཚེ་དེ་ལ་ད་ཧ་ལས་པ་གི་ཨ་བ་རྒན་མོ་དེ་གི་ཁོ་སྐྱིད་ལ་རེད་ཟེར། ད་དེ་འདྲ་ཅིག་ཟེར་ཡོང་དུས་དེ་ལ་ཁོ་གྲང་མོ་ཅིག་དགའ་ལ་རེད་དེ་ན་དེ་ནི་ཨ་བ་རྒན་མོ་མེད་སྟེང་དེ་ལ་ད་ཁོ་གྲང་མོ་རེ་འཆིང་སོང་དེ་ཟེར། ད་དེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་འདྲ་ཡིན་ན་དེ་ནི་ལས་བའི་རླུང་རྟ་མེད་པ་རེད། དེ་ནི་ལམ་འགྲོ་མེད་པ་རེད། ད་ཁོས་བྱ་བ་ཆི་སྒྲུབ་ན་ར་མི་འདྲ་པ་ད་དེ་འདྲ་རེད་གི་མ་རེད་འུ་ད་ལ་ཡིན་ཟེར། ད་ནི་ཁོ་འདྲ་ཡིན་ན་ད་སྤྱིར་བཏང་གི་ཡང་མི་ད་ཡོད་ད་དེ་འདྲ་ཅན་ཡིན་དུས། ད་ནི་དེ་ལ་ཡང་འགྲོ་ལོང་འདུག་མི་རེད་ཆེ་ས་ཆེ་གི་ཐད་ནས་མ་འབྱུང་པ་ད་དེ་འདྲ་ཅན་རེད་ནི་ཁོ་འུ་རེད། ད་གཙོ་བོ་ཟོག་སེམས་ཅན་རེད། ད་དེ་ཚོ་ཐམས་ཅད་ལ་ཁོ་རྫི་བོ་བའི་འགྲོ་དེ་འདྲ་ཅན་ཟེར་འོང་དུས་ད་ནི་ཟོག་སེམས་ཅན་ཐམས་ཅད་ད་ཡག་པོ་རེད། ཆང་ལ་རྒྱག་མི་ཐབས་འདུག་ནི་རི་ལ་ལྷག་འགྲོ་རྒྱུ་འདྲ་བོ་ད་ཡིན་ནི་སྤྱང་ཁུ་ཟ་འགྲོ་རྒྱུ་འདྲ་བོ། ད་ནི་བོའུ་འགྲོ་རྒྱུ་འདྲ་བོ་ད་དེ་འདྲ་བོ་ད་ལ་ཡིན་ཟེར། ད་ནི་གལ་སྲིད་བོའུ་སོང་པ་ཡིན་ན་ཡང་ཁོ་འགྲོ་དུས་དེ་ལ་ད་ཚོར་མི་རྙེད་པ་འདྲ་བོ་ད། ཁོ་གང་ལྟར་དེ་ལ་ཁོས་བྱ་བ་ག་རེ་ཡིན་ན་མི་འདྲ་པ་ད་དེ་འདྲ་ཅིག་གོ་མི་ཆོད་པ་མ་རེད། ད་དེ་འདྲ་ཅིག་ཚ་ཐིག་ཟེར་ཁོ་འདྲ་ཡིན་ན། ད་ནི་དེ་འདྲ་ཅིག་རེད་ཡོང་དུས་དེ་ལ་ད་ཁོའི་ཨ་ས་གི་དེའི་ནག་མོ་དེ་ར། ཁོའི་ཨ་ས་གི་འདུག་རོགས་ད་དེ་གཉིས་ཀྱི་དེ་ནི་ཁོ་ད་གདོང་ལ་རེད་ཟེར། ཨ་ས་གི་མག་པ་རྫོགས་དགོས་ན་འདྲ། གང་ལྟར་ད་དེ་གཉིས་ཀྱི་ཁོ་ལ་གདོང་རྒྱུ་འདྲ་བོ་ད་ཡིན་ན་སྡུག་རྒྱུ་སྤུར་རྒྱུ་ད་དེ་འདྲ་འདྲ་མི་འདྲ་མང་པོ་རེད་འོང་ད་ལ་ཡིན་ཟེར། ད་ནི་ད་རེད་དེ་ན་ར་ཐབས་ཤེས་ཆེ་བོ་ལ་མ་རེད་ཟེར། ད་ཁོ་ཡིན་ན་ད་ནི་ད་ཡོང་གི་འགོ་རྒྱུ་ད་དེ་འདྲ་མ་ར་འོང་འདུག་ལ་རེད། ད་ནི་སྐབས་སུ་བབ་པ་འདྲ་ཡིན་ན་དེ་ན་ད་གཉིས་དེ་གཉིས་ཆང་གི་གཞི་འཛིན་མ་འོང་འདུག་ལ་རེད། མ་ཆེན་མོ་འོང་འདུག་ལ་རེད། ད་ནི་ཁོ་འདྲ་ཡིན་ན་ད་སྐབས་སུ་བབ་པ་གི་ཡང་ལོ་རེ་ནམ་ཚ་ཆུང་རྒྱུ་འདྲ་བོ་ད་ཡིན་ན་གོ་མི་ཆོད་རྒྱུ་འོ་ད་དེ་འདྲ་ཅིག་འོང་འདུག་ལ་རེད། ད་ནི་ད་ཁོ་གཉིས་དེ་གི་ར་ད་ཁོ་ལ་བུ་རྒྱུད་ཡིན་བསམ་ནས་གི་ད་འདུག་འཐེན་བསམ་མི་འདྲ་ད་དེ་རྩ་བ་ཉིད་ནས་མེད་བསྡད་པ། ད་ནི་ཁོ་གི་འདྲ་རྫོགས་དགོས་འཐེན་ན་ད་ཁོ་གཉིས་དེ་ཕ་མ་ཡིན་བསམ་ནས་གི་འདུ་ཤེས་མེད་བསྡད་པ་འོ་ད་དེ་འདྲ་ཅིག་ད་ནི་མི་སེམས་བདག་སེམས་རེ་ལ་གྱུར་བསྡད་ན་ད་ནི་འདུག་དགོས་པ་དེ་འདྲ་ཅིག་སོང་ཐལ་ཟེར། ད་སྐབས་དེ་དུས་དེ་ནི་ས་ཆ་དེ་ན་ཆི་འོ་ལ་རེད་ཟེར་ན་དེ་ནི་ད་རྒྱ་རེད་འོ་ལ་རེད་ཟེར། དེ་ནི་རྒྱ་དེ་འདྲ་ཡིན་ན་དེ་ན་ལྷམ་འདེབས་འདུག་གི་ད་དེ་འདྲ་རང་གི་དེ་ནི་ད་རྒྱ་རྒན་རེད་འོ་ལ་རེད་ཟེར། དེ་ནི་རྒྱ་རྒན་དེ་སྤྱིར་བཏང་གི་ལྷམ་འདེབས་འདུག་གི་ཙམ་མ་ཡིན་པ་རེད་གི། ད་ཁོ་རང་བླ་མ་ཡིན་བཟོ་འདུག་གི་ད་དེ་འདྲ་རེད་འོ་ལ་རེད་ཟེར། ད་ཆོས་པ་ཟེར་མི་འདྲ་རེད། དེ་ནི་སྲོག་རྩ་ནས་བཟོ་དགོས་ན་སྲོག་རྩ་ནས་བཟོ་དགོས་ན་དེ་ནི་སྨྱོན་པ་ཟེར་མི་འདྲ་རེད་འོ་ད་དེ་འདྲ་རེད། དེ་ནི་རྒྱུན་ལྡན་དེ་ལ་ན་ཁོ་གི་ལས་ཀ་དེ་ལྷམ་འདེབས་ནི་འདུག་ཡོང་གི་ད་དེ་འདྲ་ཅིག་འོ་ལ་རེད་ཟེར། ད་ནི་ཁོང་གི་འདུག་ཡོད་ས་གི་ས་ཆ་དེ་འདྲ་ཡིན་དེ་ན་ད་གཞུང་ལམ་ཆེན་པོ་རེད་གི་དེ་ནི་ད་ཉེ་འགྲམ་རེད་ལ་ཆགས་འདུག་པ་ད་དེ་འདྲ་ཅིག་ཡིན་ལ་རེད་ཟེར། ད་དེ་ན་ཁྱེད་ཅུང་ཟད་རེད་གི་ཡུལ་ཚོ་འདྲ་ཆེ་འོ་ན་ད་དེ་གི་ཕྲུག་དེ་ན་དེ་ནི་ཡ་ཁང་པ་རེད་གི་ནང་ལ་ད་རྒྱ་རྒན་རེད་འོ་ལ་རེད་ཟེར་དུས་དེ་ལ་ད་དེ་ད་དེ་ལྷམ་འདེབས་འདུག་གི་དེ་འདྲ་ཅིག་འོ་ལ་རེད་ཟེར། དེ་ལྷམ་འདེབས་འདུག་གི་གི་ཟ་བ་དེ་ན་ཡང་སྨན་ཁང་རེད་འོ་བསྡད་པ་ད་དེ་འདྲ་ཅིག་འོ་ལ་རེད་ཟེར། དེ་རྒྱ་རྒན་དེ་ལ་དེ་ནི་ད་ཁོ་གི་ཨ་བ་རྒན་མོ་སྔོན་མ་ཤི་འགྲོ་རྒྱུ་དེ་གི་དེ་ནི་ཧ་ལས་པ་རེད་གི་རྒྱ་རྒན་དེ་རྩ་ཆེན་པོ་རེད་ལ་བརྩི་ལ་རེད་ཟེར། ད་འདི་གང་བྱུང་མ་བྱུང་གི་མ་རེད་མ་རེད་བཟོ་ལ་རེད་ཟེར། ད་དེ་ལ་མ་ཁྱོད་རང་འདྲ་བོ་དེ་ནི་དེ་ནི་ཟ་མ་འདྲ་བོ་ད་དེ་འདྲ་གི་སྐད་ཡ་དུས་ནམ་རྒྱུན་དེ་དེ་ད་ས་ལ་རྒན་མོ་དེ་དྲང་མོ་རེ་འགྲོ། ད་ནི་ཁོ་རའི་ལས་ཀ་ལས་འདུག་རྒྱུ་དེ་འདྲ་ཡིན་ནི་དེ་ན་ད་ལྷམ་གྱི་འདེབས་འདུག་ལ་རེད། དེ་ན་ད་ཁོ་རའི་མི་ངོ་མ་དེ་འདྲ་ཡིན་ན་ད་ནི་གང་བྱུང་མ་བྱུང་གི་མ་རེད་མ་རེད་ཟེར་མི་འདྲ་ད་དེ་འདྲ་རེད་བཟོ་ན་ཨ་བ་རྒན་མོ་དེ་གི་ད་རྩ་ཆེན་པོ་རེད་ལ་བརྩི། ཨོ་ད་དེ་འདྲ་ཅིག་ཟེར་ན་རྒྱ་རྒན་དེ་ལ་ཡ་ཡ་ཡོད་ཡོད་དྲང་མོ་རེད་བས། གང་ལྟར་འབྲེལ་བ་ཆེན་པོ་རེད་བཟོ་ད་ལ་རེད་ཟེར། ཁོ་ར་དེ་ཞོག་དེ་ནི་སོང་དེ་དེ་རྒྱ་རྒན་དེ་གི་དྲང་མོ་རེད་ངོ་ཤེས་ཕ་ཚོ་དེ་འདྲ་ཅིག་ཡིན་ལ་རེད་ཟེར། དེ་ནས་རྒྱ་རྒན་དེ་གི་ཁྱིམ་ནང་དེ་ན་ག་འདྲ་འདྲ་བྱས་པའི་ད་ལ་རེད་ཟེར་ན་ཐང་ཁ་གཉིས་བཤམས་འདུག་ལ་རེད་ཟེར། ཐང་ཁ་གཅིག་དེ་འདྲ་ཡིན་ན་གུ་རུ་རིན་པོ་ཆེ་གི་ཐང་ཁ་རེ་བཤམས་འདུག་ལ་རེད། ཐང་ཁ་གཅིག་དེ་འདྲ་ཡིན་ན་ཨ་མྱེས་ཡུལ་ལྷ་གི་ཐང་ཁ་རེ་བཤམས་འདུག་ལ་རེད་ཟེར། དེ་ནས་རྒྱ་རྒན་དེ་གི་དུས་ནམ་རྒྱུན་ཆི་བཟོ་ལ་རེད་ཟེར་ན། ད་གུ་རུ་རིན་པོ་ཆེ་གི་གསོལ་འདེབས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་བཟོ་འདུག་རྒྱུ་གི་དེ་ནས་བར་ཆད་ལམ་སེལ་མི་བསྡུས་པ་འོ་ད་དེ་དྲང་མོ་རེ་འདོན་དགོས་ལ་རེད་བཟོ་ད་དེ་འདྲ་ཅིག་བཟོ་ལ་རེད་ཟེར། དེ་མ་ཚད་པ་གི་ཨ་མྱེས་ཡུལ་ལྷ་གི་སེང་སོགས་ཀ་དེ་ཚོ་མང་པོ་རེ་འདོན་རྒྱུ་ཡིན་ན་དེ་ནས་རང་ཉིད་ལ་ཁ་འཛིན་སྡོང་གྲོགས་དེ་འདྲ་དྲང་མོ་རེ་འོ་ལ་རེད་བཟོ་ན་ད་དེ་འདྲ་རེ་རྒྱ་རྒན་དེ་གི་བཤད་ད་ལ་རེད་ཟེར། དེ་ནས་དུས་ནམ་རྒྱུན་དེ་ལ་རྒྱ་རྒན་དེ་གི་ཕྲེང་བ་རེ་བཟུང་འདུག་ལ་རེད་ཟེར། ད་ཅིག་འདོན་འདུག་ལ་རེད་ཟེར། ཨོ་དེ་འདོན་ཞོར་ལ་དེ་ནས་ཕྲེང་བ་དེ་ཚོ་ལག་པས་བཟུང་ཚོགས་གི་ད་དེ་སྣེ་མི་ལོག་ཤོར་ར་དེ་ནས་ཡང་ལྷམ་དེ་འདེབས་རྒྱུ་ར་ད་དེ་ཚོ་ཐམས་ཅད་མཉམ་གཅིག་ཏུ་ཟ་མི་འདྲ་བའི་འདོན་ན་རྒྱ་རྒན་དེ་གི་ད་ལན་འདུག་པ་རེད། ད་དེ་འདྲ་རེད་གི་མ་རེད་འུ་ད་ལ་རེད་ཟེར། ད་དེ་ཁོ་གི་ཤེས་འདུག་ལ་རེད་ཟེར། དེ་ནས་ད་ཨ་བ་དེ་ཤི་ཚར་སྟེང་དེ་ལ་ད་ཁོ་རྟག་པར་དེ་ལ་དེ་ནས་ཡང་རྒྱ་རྒན་དེ་ད་ས་ལམ་བུད་འགྲོ་དུས་དེ་ནས་རྒྱ་རྒན་དེ་གི་ད་སྔོན་མ་ཨ་བ་དེ་གི་ཡ་ཡ་བ་དེ་ལ་དེ་གི་ངོ་ལ་ད་འདོན་ན་རྒྱ་རྒན་དེ་གི་ར་ཁོ་ལ་ཟ་མ་བྱིན་རྒྱུ་འདྲ་བོ་དེ་ནི་དེ་ནས་ཡ་ཡ་ཡོད་ཡོད་འདྲ་ད་དེ་འདྲ་ཅིག་ཟེར་ཡོང་ད་ཟེར། དེ་ནས་རྒྱ་རྒན་ཁོ་གཉིས་ར་འདྲེ་འགྲོ་ འགྲོ་ཆེན་པོ་འདྲ་ཡོང་དུས་ད་ནི་ཁོ་བར་ཚད་རེད་དུས་དེ་ལ་ད་རྒྱ་རྒན་ད་ས་ད་ན་རྟག་པར་འབུད་འགྲོ་ན་ད་ནི་ཡང་མདའ་བོ་གཞོག་རྒྱུ་འདྲ་བོ་ད་ཡིན་ན་ད་ཟ་མ་དེ་ནི་ཟ་འདུག་རྒྱུ་འདྲ་བོ་ད་དེ་ན་འཁྱམ་འགྲོ་རྒྱུ་འདྲ་བོ་ད་དེ་འདྲ་ཅིག་ཆོག་ཐེ་ཟེར། དེ་ནས་ཨ་ཀ་འཁྱམ་ནས་དེ་ནས་འདྲ་ཡིན་ནས་དེ་ན་ད་ཁོ་གི་ཕ་ཡ་མ་ཡ་ཟེར་མི་འདྲ་དེ་འདྲ་ཅིག་རེད་དོ་ལ་རེད། ཁོ་ལ་ཕ་གྲོང་མ་གྲོང་འོ་ལ་མ་རེད། ད་དེ་གཉིས་ཀྱི་ར་གང་ལྟར་ཁོ་བུ་རྒྱུད་ཡིན་བསམ་ནས་ཀྱི་བསམ་ནོ་འོ་ལ་མ་རེད། ཁོ་གི་ར་ཁོ་གཉིས་ཕ་མ་ཡིན་བསམ་ནས་ཀྱི་འདུ་ཤེས་འོ་ལ་མ་རེད། ཨོ་ད་དེ་འདྲ་ཅིག་གི་མི་སེམས་བདག་སེམས་ཡོང་དུས་ད་ནི་ཁོ་གི་ཟ་བ་ལས་ཀ་ཆ་སྒྲུབ་ན་ར་ད་དེ་ཚོ་ཐམས་ཅད་ར་ཁོ་གཉིས་མ་ཡིན་ལ་འཛོལ་ལ་མ་རེད། མི་འཛོལ་ནི་སྒོ་ལས་ར་ཁོ་གི་འོང་འགྲོ་ཤོར་ལ་རེད། ཁོ་གི་ཆ་ཡིན་ན་ར་འཇོན་ལ་མ་རེད་ཟེར་ལམ་འགྲོ་ར་མི་བསྡད་པ་འདྲ་བོ་ད་དེ་འདྲ་ཅིག་གི་མི་རེད་འོ་ལ་རེད་ཟེར། ཁོ་འདྲ་ཡིན་ན། བུ་དེ་བུ་རང་ད་ལོ་10་ཡར་སོང་ས་རེད་སོང་ལ་རེད་ཟེར། ད་དེ་འདྲ་ཅིག་རེད་འོང་དུས་དེ་ལ་ཁོ་རྟག་པར་འཁྱམ་དུ་དགོས་པ་ད་དེ་འདྲ་ཅིག་འཁྱམ་ལ་མི་ཚེ་མི་འགྲོ་པ། ད་ནི་སྒོ་ས་ལ་ར་ད་ཤ་དྲ་དྲ་ནི་འབུད་འགྲོ་ས་ཐད་ཀར་གི་ཁྱིམ་མི་བསྡད་པ་འོ་ད་དེ་འདྲ་ཅིག་སོང་བསྡད་ན་ད་ནི་འགྲོ་བསྡད་ལ་རེད་ཟེར། ད་དེ་རིང་བ་ནི་སོང་བསྡད་དུས་དེ་ལ་ད་ཉི་མ་གཅིག་ལ་ཁོ་རྒྱ་རྒན་ད་ས་ལ་བསྡད་བཞག་དུས་རེད་ལ་དེ་ནི་ད་གྲྭ་པ་རེ་བཙལ་དགོས་ཟེར། ད་གྲྭ་པ་དེ་གིས་རྒྱ་རྒན་ལ་ད་ནི་ལྷམ་ཚེམ་གྱིས་ད་དེ་འདྲ་ཅིག་ཟེར་དུས་ཟེར། དེ་གི་ཞོར་དེ་ནི་གྲྭ་རྒན་ར་རྒྱ་རྒན་གཉིས་སྐད་ཆ་བ་དེ་ཟེར། ད་གྲྭ་རྒན་གྱིས་རྒྱ་རྒན་ལ་ཆི་ཟེར་དུས་ཟེར་ན། ད་ཁྱོད་སྐད་བཟོ་དགོས་ནི་དེ་ན་ད་ཕྲེང་མ་ར་དེ་ནི་ལྷམ་གཉིས་མཉམ་ལ་སྦྲགས་འདུག་ན་དེ་ན་བཟུང་འདུག་རྒྱུ་དེ་འདྲ་ཡིན་དེ་ན་ད་ཚོང་ངན་སྤྲང་མོ་བསགས་འདུག་གི་ད། དེ་རུ་བའི་འོང་དུ་ཁྱོད་ཕྲེང་མ་བཟུང་ལེ་དེ་ལ་ཕྲེང་མ་བཟུང་ལྷམ་བཙེམ་ལེ་དེ་ལ་ལྷམ་བཙེམ་དགོས་ད་རེད་མ་གཏོགས་པ་གི་དེ་གཉིས་མཉམ་དུ་འོང་ཁོ་མ་རེད་ཟེར་ནས་ད་དེ་འདྲ་སྐད་ཆ་བཤད་དེ་ཟེར། དེ་རྒྱ་རྒན་གྱི་ཁ་རྩ་བ་ཉིད་ནས་གླེང་མ་ཐེ་ཟེར། དེ་ནས་ད་ཕྲེང་མ་བཟུང་རྒྱུ་དེ་ཁོ་གི་ཡང་སེམས་ནང་གི་བསམ་བློ་གཅིག་རེད། དེ་ནས་ལྷམ་འདེབས་རྒྱུ་དེ་ཡང་ན་ཁོ་གི་འཚོ་བ་སྐྱོ་སྐྱེད་གཅིག་རེད། དེ་གཉིས་ཀ་དེ་ཁོ་གི་གང་ལྟར་མི་ལོང་འདུག་རྒྱུ་ཆེ་འོ་ལ་མ་རེད་ཟེར་སྐད་ཆ་དེ་འདྲ་ཅིག་བཤད་དེ་ཟེར། དེ་མཚམས་དེ་ནས་གྲྭ་པ་དེ་གི་ཆི་ཟེར་དེ་ཟེར་ན། ད་ཁྱོད་ཀྱི་ཁྱིམ་ནས་ཡིན་ན་དེ་ནས་ཨ་མྱེས་ཡུལ་ལྷ་ར་ད་གུ་རུ་རིན་པོ་ཆེ་གི་ཐང་ཀ་ར་དེ་ཚོ་ཐམས་ཅད་བཤམས་འདུག་འདུག་དེ་གི་མདུན་ལ་ཁྱོད་ཀྱི་མཆོད་པ་ཁེ་ར་མ་རེ་བཤམས་མི་གདའ། དེ་འདྲ་ཅིག་ཟེར་འོང་དུས་དེ་ཚོ་ཐམས་ཅད་ར་ཁྱོད་ཀྱི་ཚོང་ངན་ས་ཅིག་རེད་མ་གཏོགས་པ་གི་ཆི་ཕན་པ་འོ་ལ་མ་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་དེ་ཟེར། རྒྱ་རྒན་གྱི་ཆི་ཟེར་དེ་ཟེར་ན། དེ་ཚོ་ཐམས་ཅད་ཕན་པ་འོ་ཟེར་དེ་ཟེར། རྒྱུ་མཚན་ཅི་རེད་ཟེར་ན། དད་པ་ར་དེ་ནས་མཆོད་པ་ར་འོ་དེ་ཚོ་ཐམས་ཅད་དེ་ནས་ཁོ་གི་སེམས་ནང་ལ་འོ་ཟེར། ད་རུང་ཁོའི་ལྷ་ཁང་ར་དེ་ཚོ་ཐམས་ཅད་ཁོའི་སེམས་ནང་ལ་འོ་ཟེར། ཁོའི་སེམས་དེ་གཙོ་བོ་རེད་མ་གཏོགས་པ་གི་དེ་ནས་མིག་གི་ལྟ་ས་ལ་ཁས་ལེན་འདུག་རྒྱུ་དེ་གཙོ་བོ་མ་རེད། ཁོ་ལ་ཆ་རྐྱེན་སྤྲང་མོ་འོ་ལ་མ་རེད། དེ་ནས་དོན་ངོ་མ་གི་དེ་ནས་ཁོའི་སེམས་ནང་ནས་དད་པ་ཡོད་བསྡད་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་སྤྱི་ཚོགས་ལ་ཆེ་འོ་ལ་མ་རེད། དེ་ནས་སྐྱོན་འོ་ལ་མ་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་དེ་ཟེར། དེ་ནས་གྲྭ་པ་གི་ར་ཁྱེད་ཚོ་ཆེན་པོ་མ་རེད་བསྡད་ན་ད་གང་ལྟར་གྲྭ་པ་གི་ཁས་མ་ལེན། དེ་ནས་ཁོ་ལ་བཟོ་དགོས་ནི་དེ་ན་ད་མཐོང་ཆུང་མ་འབད་འགྲོ་ཟེར། དེ་ནས་ལྷམ་ཚེམ་དེ་ནས་ད་གྲྭ་པ་བུད་སོང་པ་དེ་འདྲ་ཅིག་རེད་ཟེར། དེ་དོན་དག་ཅིག་རེད། དེ་ནས་དེ་མཚམས་དེ་ནས་འདྲ་བཟོ་དགོས་ནི་དེ་ན་སྐབས་དེ་དུས་རེད་ལ་རྒྱ་རྒན་དེ་གིས་ད་དཔའ་རྟགས་ཁེ་ར་མ་རེ་ཞོག་མྱོང་ལ་རེད་ཟེར། དེ་སྐད་གྲགས་ས་སྟེང་ལ་བཞག་ལ་རེད་ཟེར། དེ་ཡོད་སོ་དེ་ནས། ད་སྐད་གྲགས་ཆེ་བཞག་ལ་རེད་ཟེར་ན། དེ་ནས་ཡ་སྐབས་དེ་དུས་རེད་ལ། ད་དེའི་སྐྱེས་ཀྱི་ཨ་ཉོ་རེད་ལ་དེ་ནས་གནམ་གྲབས་བརྒྱབ་ད་དེ་འདྲ་ཅིག་རེད་བསྡད་ན་དེ་ནས་མེ་རེ་མེ་དོ་རེད་ལ་ཁ་གྲག་རྒྱུ་མེད་ལེ་རེད་བསྡད་ན་ད་སྨན་ཁང་དེ་ནས་ལ་འཁོར་འོང་པ་རེད་ཟེར། རྒྱ་རྒན་གྱི་ཉེ་འགྲམ་དེ་ན་སྨན་ཁང་རེ་འོ་བསྡད་པ་ཡིན་དུས་དེ་ནས་ལ་འཁོར་འོང་དུས་དེ་ནས་ཡ་ད་ན་རྩིས་འོང་ལེ་དང་མཉམ་དུ་ལ་ད་ཨ་ཉོ་བའུ་ཆེ་ཚ་དུ་རྫོགས་དགོས་ལེ་རེད་བསྡད་ན་དེ་ནས་ཨ་སུས་ཀྱི་མི་ད་རྫས་ད་སྨན་པ་དེ་སོགས་ཀྱི་ར་ཆེ་བའི་ནུས་པའི་ཆེ་འོ་ལ་མ་རེད་རྫས་ད་རབ་རེད་ན་སྨན་ཁང་ཆེན་པོ་ནས་ལ་རྩིས་ཁུར་རྒྱུ་ཡིན་ན་བལྟས་ན་ད་གང་ལྟར་དེ་ནས་ལམ་ཐག་རིང་པོ་རེད། ད་དེ་རིང་འགྲུལ་འདྲ་རེད་ཆེ་ས་ཅིག་གི་སྟབས་བདེ་མོ་ལ་མ་རེད། དེ་རུ་བའི་འོང་དུ་ཕལ་ཆེར་ཕན་ཐོགས་ར་འོ་ལ་མ་རེད་རྫོགས་དགོས་ལ་ར་གི་ད་དུས་སྐབས་དེ་འདྲ་ཅིག་སོང་པ་རེད་ཟེར། དེ་ནས་དེ་རུ་རེད་འོང་དུས་དེ་ལ་ད་ཨ་ཉོ་གི་ཕ་མ་དེ་གའི་ཐམས་ཅད་ཨོ་ང་རྒྱབ་ངུ་ཆུང་རྒྱབ་དེ་འདྲ་ཅིག་བས་འོང་དུས་ད་རྒྱ་རྒན་དེ་ལམ་སེང་རྒྱོག་དུས་ད་སོང་ཟེར། དེ་ནས་རྒྱ་རྒན་གྱིས་ད་ཁོ་ལ་ལས་རྒྱུ་འུ་མཛད་དེ་ན་དེ་ནས་ལམ་སེང་གི་རྒྱ་རྒན་གྱིས་ད་ལྷམ་གྱི་ཞབས་ར་དེ་འདྲ་མ་རེད་ད་སྒྲིག་རྒྱུ་རེད་ཁོ་དུས་ད་སོང་ཟེར། དེ་ལམ་སེང་གི་ཨ་ཉོ་གི་མགོ་ཁ་དེ་ན་ཡ་བཟང་རྒྱབ་ཀྱི་ཐེ་སོང་ཟེར། དེ་རུ་མ་ཚད་པ་གི་དེ་ནས་ཨ་ཉོ་གི་ལྟོ་ལ་ཚོ་ཕུད་དེ་ན་སྙིང་གི་ཁ་དེ་ན་ཡང་ཡ་བཟང་རྒྱབ་ཐེ་སོང་ཟེར། དེ་མཚམས་དེ་ནས་ལྷམ་ཚེམ་བྱེད་ཀྱི་འབའུ་དེ་འདྲ་རེད་དེ་ནས་ད་སྣ་གི་རྩ་ཤེད་ལ་ད་འགའ་ས་བཙོག་དེ་འདྲ་ཅིག་བ་ཐེ་སོང་གི་ཟེར་དུས་དེ་ལ་དེ་ནས་དེ་མཚམས་དེ་ནས་ཨ་ཉོ་དེ་ཁྲག་བཞུར་དེ་འདྲ་ཅིག་རེད་འོང་དུས་དེ་གི་མཚམས་དེ་ནས་ཨ་ཉོ་དེ་ཚོར་སོས་སོང་པ་རེད་ཟེར། ད་དངོས་ཡོད་གནས་ཚུལ་རེད་ཟེར། དེ་འདྲ་ཡིན་ན་ཁོ་གི་མིག་གི་རིགས་ལ་མ་རེད་དེ་ན་ཁོང་གི་ཡུལ་སྲོལ་དེ་ན་ད་དེ་ཡོངས་གྲགས་ཟེར་མི་འདྲ་ད་དེ་འདྲ་རེད་ལ་གྱུར་སོང་པ་རེད་ཟེར། དེ་ནས་ད་ཨ་ཉོ་དེ་མདོར་བསྡུས་ན་དེ་ནས་བཟུང་སྟེ་དྲག་སོང་པ་རེད་ཟེར། དེ་མཚམས་དེ་ནས་ཅུང་ཟད་ཐོན་འོང་དུས་དེ་ལ་རྒྱ་རྒན་དེ་རྡ་ས་ལ་འཁོར་འགྲོ་དུས་དེ་ནས་རྒྱ་རྒན་དེ་གི་ཡང་ལྷམ་ཞབས་འདྲ་ད་ཁོ་ལག་པ་ནས་ཆབ་བཟུང་འདུག་ན་དེ་ཚོ་ཐམས་ཅད་ཅུང་ཟད་རེ་རྒྱག་འོ་དེ་འདྲ་རེ་བའི་འོང་དུས་དེ་ནས་ཨ་ཉོ་དེ་དྲག་འགྲོ་པ་རེད་རེད་སོང་ན་དེ་ནས་ཐབས་ཡོད་སྔ་མ་དེ་ལ་ཨ་ཉོ་དེ་མ་ཤི་ད་དྲག་རྩལ་མི་རེད་སོང་པ་དེ་འདྲ་ཅིག་གི་ད་གནས་ཚུལ་རེ་འོ་ལ་རེད་ཟེར། ད་རུང་དེ་མ་ཚད་པ་གི་རྒྱ་རྒན་དེ་གི་ཆི་བས་ལ་རེད་ཟེར་ན། དུས་ནམ་རྒྱུན་རྒྱ་རྒན་དེ་རྡ་ས་ལ་ཡོད་དེ་ནས་ཁ་རྩེད་མི་འདྲ་བོ་དེ་ནས་ཡང་དོན་ངོ་མ་གི་མོ་ཞུ་མཁན་འདྲ་བོ་ད་དེ་འདྲ་མང་པོ་རེ་འགྲོ་འདུག་པ་རེད་ཟེར། དེ་ནས་ད་ལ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 ་དེ་གི་ཟོག་སེམས་ཅན་འདྲ་བོ་ར་ལ་ལུས་དེ་ནས་བུ་དེ་འདྲ་རེ་ཡོང་དུས་དེ་ནས་སྐད་ཆ་རེ་དྲི་རྒྱ་རྒན་དེ་ལ་ད་གང་ལྟར་ཀ་ཏ་ལུང་བསྟན་ས་མི་འདྲ་མོ་འདེབས་རོགས་རྫོ་དེ་རེ་བའི་ཡོང་དུས་རྒྱ་རྒན་དེ་གི་མོ་འདེབས་འདུག་ན་དེ་འདྲ་ཅིག་ཟེར་ལ་མ་རེད། དེ་ན་གང་ལྟར་ཁོས་བསམ་ནོར་གཏོང་རྫོ་འདུག་ན་དེ་ནས་སྐད་ཆ་རེ་བཤད་འོང་དུས་དེ་ལ་ད་ག་ཤེད་ག་ཤེད་ལ་འོ་ས་རེད་མི་ཤེས་མི་ཤེས་ལ་འགྲོ་དགོས་ས་རེད་རྫོ་འོང་དུས་ཏག་ཏག་ཐལ་འགྲོ་བ་དེ་འདྲ་ཅིག་འོ་ལ་རེད་ཟེར། དེ་ནས་སྐབས་སྐབས་སུ་དེ་ལ་ད་དེ་སོགས་ཐམས་ཅད་དྲི་དེར་བའི་འོང་དུས་དེ་ལ་རྩ་བ་ཉིད་ནས་ད་སྙན་ལ་ར་མ་རེད། ཁོས་མོ་ར་འདབ་རྒྱུ་མ་ཡིན། ཁོས་སྐད་ཆ་ར་བཤད་རྒྱུ་མ་ཡིན་རྫོ་ན་ད་དེ་འདྲ་ཡང་སྨྱོ་རྟགས་གཏོང་འགྲོ་མ་ད་དེ་འདྲ་རང་གི་རྒྱ་རྒན་རེ་འོ་ལ་རེད་ཟེར། དེ་ནས་རྒྱ་རྒན་དེ་ལ་མ་ལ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 ་ད་ཡིད་སྐྲག་མོ་ཆེ་ལ་རེད་ཟེར། ལ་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 ད་རྩ་བ་ཉིད་ནས་ཡིད་ཆེས་ལ་མ་རེད་ཟེར། ད་རྒྱ་རྒན་ཡར་གི་ཐེ་རེང་ད་བཟོ་བའི་འདུག་གི་ད་གང་ལྟར་རེད་རྫོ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 ་རེད། ལ་ཆ་ཉུང་འདུག་རྒྱུ་ལ་མ་རེད་རྫོ་ན་སྐད་ཆ་དེ་འདྲ་ཅིག་བཤད་འདུག་ས་ར་ཡང་ལ་རེད་ཟེར། དེ་ནས་ད་རྒྱ་རྒན་དེ་འདྲ་ཅིག་ཡིན་ན་དེ་ནས་མི་མང་པོ་རེད་གི་ན་ཡང་སྨྱོན་པ་རེད་འཇའ་བོ་རེད་གཟའ་རོ་རེད་ད་དེ་གི་མི་རྫོ་བ་ལ་མ་རེད། ཐེ་རེང་ད་བཟོ་རེད་ཟེར་མི་འདྲ་ད་དེ་འདྲ་སྐད་ཆ་ ཆ་མང་པོ་རེ་བཤད་ལེ་རེད་ཟེར། ཡིད་ཆེས་བཟོ་ལེ་མ་རེད་ཟེར། དེ་ནས་མི་ལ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 ་རེ་གི་འདི་ད་ཡིད་ཆེས་དྲང་མོ་རེ་བཟོ་འདུག་ན་དེ་ནས་ད་མ་འོངས་པ་གི་རང་གི་དེ་ནས་བྱ་བ་ལས་ཀ་མང་པོ་རེ་གི་བློ་འདྲི་ས་ད་དེ་འདྲ་རེ་བས་ད་ལ་རེད་ཟེར། ད་གང་ལྟར་ལུང་བསྟན་ཤོག་བཟོ་དགོས་ན་འདྲ། ཨོ་ད་དེ་འདྲ་རེད། དེ་ནས་ངས་ག་རེ་སྒྲུབ་དགོས་ས་རེད། ག་རེ་སྒྲུབ་ན་དྲག་ས་རེད། ག་རེ་སྒྲུབ་ན་བྱ་བ་འགྲུབ་ས་རེད། ཨོ་ད་དེ་ཚོ་ཐམས་ཅད་བློ་འདྲི་ས་འདྲ་ད་དེ་འདྲ་རེ་བས་འདུག་ད་ལ་རེད་ཟེར། ད་དེ་ནས་ཁོ་འདྲ་ཡིན་ན་དེ་ན་ད་དེ་མཚམས་དེ་ནས་ད་ལོ་རེ་ལོ་རེ་འདྲ་སོང་དེ་རེ་རེད་འོང་དུས། ད་ལོ་16་17་ཡར་མར་ཅིག་རེད་དེ་ཟེར། ད་དེ་སོ་སོ་རེད་སོང་ན་ར་དེ་ནས་ཁོ་ད་གང་ལྟར་དེ་ནས་བྱ་བ་མི་འདྲ་པ་དེ་འདྲ་ཅིག་རེད་དུ་འདུག་རོགས་ཟེར། ལམ་འགྲོ་མི་རྒྱུག་པ། དེ་ནས་ཡང་མ་ཟད་པ་གི་ད་ཁོ་གང་ལ་གང་འཚམ་གི་ཕོ་གསར་འདྲ་ཚར་འདུག་ན་དེ་ནས་ད་ཁྱེད་གཞན་གི་བུ་མོ་ཐམས་ཅད་འདྲ་བཙལ་དགོས་ན་དེ་ན་རྩ་བ་ཉིད་ནས་བཙལ་ས་མི་འགྲོ་པ། དེ་ནས་ཡང་ད་འགྲོ་རྒྱུ་མི་རྙེད་པ་འོ་ད་དེ་འདྲ་ཅིག་འོང་དུ་ཤོག་རོགས་ཟེར། དེ་ནས་ཡང་དེ་ཚོ་ཐམས་ཅད་འདྲ་ཡིན་དེ་ན་ཁོ་ལ་བཙལ་ནས་བཟོ་དགོས་ན་དེ་ན་ཕ་མ་མེད་རྒྱུ་རྒྱུ་མེད་རྒྱུ། ཁྱིམ་ཡག་པོ་མེད་རྒྱུ། འོ་ད་དེ་འདྲ་ཅིག་གི་དེ་ནས་མི་ར་ཡོང་དུས་དེ་ལ་ད་བུ་མོ་ཐམས་ཅད་ཀྱི་ར་ཁོ་ར་ཡི་མི་འདུག་པ། ད་ཡིན་ན་དེ་འདྲ་ནམ་རྒྱུན་གི་དེ་ནས་ཁོའི་བྱ་བ་ཆི་ལས་ན་ར་ད་ཡག་པོ་མི་ཡོང་རྒྱུ། དེ་ནས་ཨ་ལོ་གི་ཁོའི་ཕ་ཡ་མ་ཡ་ཟེར་མི་འདྲ་ཁོའི་ཨ་ས་བ་ནི་རི་ལ་ད་མ་ཡ་རྫོང་གི་དེ་འདྲ་ཡིན་ན། འོ་ད་དེ་བཟའ་ཚང་གཉིས་ཀྱི་ར་དེ་ནས་ཁོ་ར་ཡི་མི་འདུག་རྒྱུ་ཟེར་མི་འདྲ་ད་དེ་འདྲ་རེ་རྣམ་པ་རེ་འོ་ལེ་རེད་ཟེར། ད་ཁོ་དེ་ན་ཁྱེད་ཅུང་ཟད་རེ་གི་དེ་ནས་འགྲོ་ས་འདུག་ས་འདྲ་རེ་ནི་འོ་ལེ་རེད་མ་གཏོགས་པ་ད་ཁོ་དེ་ན་གནས་ཀྱང་ནི་འདུག་དགོས་ས་ཟེར་མི་འདྲ་ན་ད་འུ་མ་རེད་བསམ་འདུག་གོ་ལེ་སེམས་ནས་ན་དེ་འདྲ་ཅིག་དེ་ནས་འབུད་འགྲོ་ས་རེ་གི་འདུག་གོང་ཟེར་མི་འདྲ་དེ་ཡ་རྩ་བ་ཉིད་ནས་མེད་བསྡད་པ། ད་རྒྱ་རྒན་དེ་རྡ་ས་ལ་ཡང་རྟག་པར་འགྲོ་འདུག་པ་འོ་ད་དེ་འདྲ་ཅིག་རྣམ་པ་རེ་འོ་ལེ་རེད་ཟེར། དེ་ནས་དེ་འདྲ་ཅིག་འོ་དུས་དེ་ལ་ད་ནམ་ཉི་མ་ཞིག་ལ་དེ་ནས་ཡ་ད་རྒྱ་རྒན་རྡ་ས་ལ་མི་མང་པོ་རེ་གི་བློ་འདྲི་དྲིས་དེ་འདྲ་ཅིག་བས་དེ་ཟེར། དེ་སྐད་ཅིག་ཟེར་དེ་ནི་དེ་ནས་ཁོ་བ་ཙའི་དྲན་ཚོང་རེ་རིང་གི་ད་རྒྱ་རྒན་དེ་ལ་བློ་རེ་དྲི་དགོས་ད་བསམ་གི་ཟེར། ད་རང་ཉིད་ཀྱི་དེ་ནས་ད་བྱ་བ་སྒྲུབ་ལུགས་སྒྲུབ་སྟངས་ད་མ་འོངས་པ་ལ་ག་རེ་ཟེར་ན་དྲག་ས་འོ་ཀུ་འོ་ན་ད་དེ་ཙའི་དྲི་དགོས་ད་འོ་ད་དེ་འདྲ་ཅིག་བསམ་དགོས་ཟེར། ད་ནི་རྒྱ་རྒན་ལ་ཁོ་གི་དེ་འདྲ་ཅིག་བཤད་པ་ཡིན་ཟེར། ད་ཁྱོད་ཀྱི་མི་མང་པོ་རེ་ལ་དེ་ནི་བསླབ་བྱ་སློབ་སྟོན་བས་དེ་འདྲ་ཅིག་བ་གི་ད་དུས་ད་ནི་ཁོ་འདྲ་ཡིན་ན་དེ་ན་ད་ལྟ་སྐབས་སུ་བབ་པ་ད་བྱ་བ་ལམ་འགྲོ་ལ་ཕྱིན་མི་ཡོང་འདུག་ན་དེ་ནི་ཁོས་ཆི་ལས་ན་ར་ད་ལམ་འགྲོ་མི་ད། དེ་རུ་བའི་འོང་དུས་དེ་ལ་དེ་ནི་ཁོ་གི་མ་འོངས་པ་གི་མི་ཚེ་གི་བརྒྱུད་རིམ་ཁྲོད་ལ་ད་ག་རེ་ལས་ན་དྲག་ས་རེད། ག་རེ་འདྲ་གི་བྱ་བ་སྒྲུབ་ན་དེ་ནི་དགའ་ས་རེད། ད་ག་རེ་འགྲུབ་ས་རེད། འོ་ད་དེའི་སྐོར་ནས་དེ་ནི་ཁྱོད་གི་ད་གང་ལྟར་ཁོ་ལ་བསླབ་བྱ་སློབ་སྟོན་རེད་ད་རོགས་ཀྱིས་ད་དེ་འདྲ་ཅིག་མཛད་པ་ཡིན་ཟེར། དེ་ནི་རྒྱ་རྒན་དེ་གི་རྫོང་དང་ནི་ཨོ་དེ་ལུས་དགོས་ད་ཁོ་གི་གང་ལྟར་ཁྱོད་ལ་རྫོ་རོགས་བས། དེ་ནི་ཁྱོད་གི་དེ་མ་རྫོ་དགོས་ན་འདྲ་ད་རྒན་མོ་ལྷ་ཡི་མི་དེ་གི་དེ་ནི་ད་ཁོ་ལ་ཟ་མ་བུམ་པའི་མ་གཏོགས་འོ་ལ་མ་རེད། ཨོ་དེ་འདྲ་ཅིག་བས་འོང་དུས་དེ་ནི་ད་ལྟ་ཁྱོད་ལ་ད་ཁོ་གི་གང་ལྟར་རོགས་པ་བས་འདུག་ན། ཁྱོད་གི་མ་འོངས་པ་ལ་བྱ་བ་ག་རེ་སྒྲུབ་ན་དྲག་ས་རེད། ད་དེ་ཁོ་གི་བརྒྱ་ཆ་100་ཐམ་པ་གི་ལྟ་རོགས་བས། ད་དེ་འདྲ་ཅིག་མཛད་དགོས་ཟེར། ཉི་མ་གཅིག་གཉིས་རེ་ག་ལ་ཅིག་ཟིན་ཟེར། ད་ནི་ཡར་མཛད་ད་སྒོ་དེ་འདྲ་ཅིག་བ་བསྡད་དུས་དེ་ནི་ཉི་མ་གཅིག་གཉིས་རེ་གི་མཚམས་དེ་ནི་ཁོ་གི་ཡང་བསྐྱར་སྐད་ཆ་དྲིས་དེ་འདྲ་ཅིག་ཟེར་བ་ཡིན་ཟེར། ད་ཉི་མ་ཁ་ཤས་ཀྱི་གོང་དེ་ནི་ཁྱོད་ལ་ང་གི་ལྡབ་དགོས་ཅིག་ཟེར་བཞག་པ་དེ་འདྲ་ཡིན་ན། ད་ནི་ཁོ་གི་ད་བྱ་བ་ག་རེ་སྒྲུབ་དྲག་ས་རེད། ད་དེའི་སྐོར་ནས་ཁྱོད་གི་ཁྱེད་ལྟ་རྒྱུ་རེད། ཨེ་ཐེ་མོ་འདྲ་ཁྱེད་རང་འདེབས་དགོས་འོང་ན་ག་རེ་དགོས་འོང་ན་དེ་ཚོ་ཐམས་ཅད་ཁྱེད་ལྟ་རྒྱུ་རེད། ཨེ་ཐེ་དེ་འདྲ་ཅིག་མཛད་འོང་དུས། དེ་ནས་རྒྱ་རྒན་དེ་གི་ཁྱེད་རྫོ་རོགས་ཟེར་ན་འོ་བརྒྱ་ཆ་100་ཐམ་པ་གི་ད་དེ་བཞུགས་ཟིན་ཟེར། ཁྱོད་ལ་དེ་ཕར་རྫོ་རྒྱུ་རེ་རྗེས་སོང་རེ་རེད་མ་གཏོགས་པ་གི་ཁྱོད་བཀོད་བའི་འདུག་རྒྱུ་ནི་དེ་དྲག་སར་ལ་ཅི་རྩ་བ་ཉིད་ནས་མི་འདུག་ཟིན་ཟེར། དེ་ནས་ངོ་མ་མཛད་ལན་ཟེར། ད་བརྒྱ་ཆ་100་ཐམ་པ་གི་ཁྱོད་བཀོད་པ་རྒྱུ་དེ་གི་ལས་འཕྲོ་རེད། ད་ཁྱོད་བཀོད་པ་ལས་གི་དྲག་སར་རྩ་བ་ཉིད་ནས་འོང་ས་མ་རེད། འོ་ད་ཁྱོད་བཀོད་པའི་གི་ད་རྫོར་ཟེར། ད་ནི་ཁོ་ཁྱེད་རྫོ་དགོས་ལ་རེ་བ་ད་བློ་འདྲ་མ་བདེ་བ་དེ་འདྲ་ཅིག་སོང་དེ་ཟེར། ཁོ་གི་ད་སྤྱིར་བཏང་གི་བཀོད་པ་ལ་མེད་ཟེར། བཀོད་པའི་མ་མྱོང་ཟེར། དེ་ནས་ཆུང་ཆུང་སྐབས་སུ་འདྲ་ཡིན་དེ་ན་ད་བུ་རམ་སྒོར་མོ་ལྟ་བུ་ཟེར། དེ་ནས་ད་བཀོད་པ་ལས་གི་ནུས་པ་མེད་བསྡད་པ། བཀོད་པའི་མི་ཕོད་པ་ད་དེ་འདྲ་ཅིག་གི་མ་རེད་འོ་ལ་རེད་ཟེར། དེ་རུ་བའི་འོང་ད་བཀོད་པ་ཅིག་གི་གོམས་གཤིས་འདྲ་དེ་ཁོ་ལ་རྩ་བ་ཉིད་ནས་མེད། དེ་ནས་བཀོད་པ་ནི་ཡག་པོ་ཅིག་འོ་རྒྱུ་རེད་ནི་ད་གང་ལྟར་འཛུམ་འཛུམ་ཨ་མཆོག་ལྟ་བུ་འགྲོ་ལ་མ་རེད་ནི། བཀོད་པ་རྒྱུ་དེ་ཉེན་ཁ་ཆེན་པོ་སྡུག་པོ་རེད་མ་རེད་ནི་ཁོས་དེ་འདྲ་ཅིག་མཛད་པ་ཡིན་ཟེར་དུས་དེ་ལ་ཅུང་འོང་ལ་མ་རེད་ཟེར་ཟེར། ད་གང་ལྟར་ཁྱོད་བཀོད་པ་རྒྱུ་དེ་གི་ལས་འཕྲོ་ཅིག་རེད་དུ་འདུག་བཀོད་པ་རྒྱུ་གི་དྲག་རྩ་བ་ཉིད་ནས་འོང་ས་མ་རེད་ཟེར་ཟེར། དེ་ནི་བཀོད་པ་ལོག་པ་དེ་འདྲ་ཡིན་ནི་དེ་ན་ཁོ་གི་སློབ་སྟོན་བས་ཟེར་ཟེར། ད་དེ་རེད་མ་གཏོགས་པ་གི་ཁྱོད་ཡིན་གང་བྱུང་མ་བྱུང་ས་མི་འདྲ་བའི་འདུག་ན་བཀོད་པ་བས་ལོག་ས་མ་རེད་ཟེར་ཟེར། ད་ས་ཆ་ཨ་ནི་ས་མི་འདྲ་ར་ཡིན་ནི་དེ་ནི་ད་སྡེ་གི་ལོག་ཐམས་ཅད་རེ་ལ་སོགས་པ་བཀོད་པའི་དེ་འདྲ་བའི་བཀོད་ཆ་ངི་ཆུང་ང་དེ་འདྲ་རྩ་བ་ཉིད་ནས་ལོག་ས་མ་རེད་ཟེར་ཟེར། དེ་ཚོ་ཐམས་ཅད་རྩ་བ་ཉིད་ནས་ཁྱོད་གཟབ་དགོས་ཟེར་ཟེར། དེ་ནི་བཀོད་ཆེ་བའི་སྒོ་ལ་རེད་ཟེར་ན། ད་ནི་ཁོ་སྐད་བ་ས་དེ་རྒྱ་ལམ་ཆེན་པོ་རེ་གི་ཉེ་འགྲམ་རེ་རེད་འདུག་རེད། ཁ་ཚིག་རྫས་ལ་ཡང་ལ་འོ་ད་འདྲ་ཅིག་རེད་འདུག་དུས་དེ་ལ་དེ་རྒྱ་ལམ་དེ་འདྲ་ཡིན་ནི་དེ་ན་དེ་ནི་མར་འགྲོ་ས་དེ་འདྲ་ཡིན་ནི་དེ་ན་དེ་ནི་ཡར་ཁུར་ཐོག་ལ་འགྲོ་ས། དེ་ནི་ཡར་འགྲོ་ས་ཡིན་འདྲ་ཡིན་ནི་དེ་ན་ད་ཡར་ཁ་ཐོག་ལ་འགྲོ་ས། འོ་དེ་འདྲ་རེ་གི་ད་གཞུང་ལམ་ཆེན་པོ་ཆེན་པོ་རེ་རེད་འདུག་རེད། སྐབས་དེ་དུས་ལམ་དེ་གའི་འདྲ་བཟོ་དགོས་ནི་དེ་ན་དེ་ནི་སྣུམ་ལམ་འོང་ལ་མ་རེད། དེ་ན་ད་ས་ཆ་གི་ལམ་དེ་འདྲ་དེ་ནི་ད་འགྲིམ་འགྲུལ་སྤྱིར་བཏང་གི་ཆེས་མང་ཤོས་ད་དེ་འདྲ་རེ་གི་ས་ཆ་རེ་ཡང་ནི་རེད་ཟེར། དེ་ནི་ཆེས་མང་ཤོས་ཡིན་ན་ར་དེ་རིང་ཁ་སང་ལ་ལྟོས་ན་དེ་ནི་ད་མང་པོ་འགྲོ་འདུག་རྒྱུ་མེད་པ། དེ་ནི་རླངས་འཁོར་ཆུང་ང་འདྲ་བོ་དེ་འདྲ་ནི་ཧ་ཅང་ཧ་ཅང་གི་དཀོན་པོ་འདྲ་བོ། དེ་ནི་ད་སྐབས་དེ་དུས་འགྲོ་འདུག་མི་གཙོ་བོ་ཆེས་མང་ཤོས་ཆི་རེད་ཟེར་ན། དེ་ནི་ད་ཟོང་འཁོར་བཟོ་འདུག་ནི་དེ་ནི་ང་སྐད་གི་ད་ཤར་རླུང་དང་གཅིག་གི་རླངས་འཁོར་ཏུང་ཧུང་ཁྲེ། འོ་ད་དེ་ནི་མ་ཐར་ཐར་ར་ར། དེ་མ་ཚད་པ་གཙོ་བོ་འདྲ་དེ་ཡིན་ན་ཅི་ཧོན་ར་ད་དེ་ཚོ་ཐམས་ཅད་འགྲོ་འདུག་པ་སྐབས། འོ་ད་དེ་འདྲ་ཅིག་རེད་ཟེར། དེ་ནི་ཤར་རླུང་དང་གཅིག་གི་རླངས་འཁོར་དེ་འདྲ་ཡིན་དེ་ནི་སྔ་སོ་དེ་ན་ཤེས་གཉིས་སྦྲགས་རེད་བསྡད་པ། དེ་ནི་དེ་གློག་སྤར་འོང་རྒྱུ་དེ་ཚོ་ཐམས་ཅད་ གོ་དགོས་རེད་བསྡད་པ། འོ་དེ་གའི་བཟོ་ལྟ་དེ་འགྲོ་འདུག་པ་སྐབས་ད་དེ་འདྲ་ཅིག་ཡིན་ས་རེད། ད་དེ་ཚོ་ཐམས་ཅད་ཀྱི་དུས་ཧོ་ཁོ་ནི་དེ་ནས་ཨ་མ་འགྲོ་འདུག་པ་རེད་ཟེར། འོ་ད་དེ་འདྲ་བའི་འགྲོ་འདུག་གི་འོ་དུས་ད་དེ་ནས་ཨ་ཅུང་ཟད་རེ་འགྲོ་ས་འདྲ་ཡིན་ན་དེ་ནས་དེ་ནས་ལ་རེ་རྒྱག་འདུག་ན། དེ་ནས་ཕར་འགྲོ་འདུག་ས་ད་དེ་འདྲ་རེ་ཇོ་ཧོ་མང་པོ་བཀུག་འདུག་ས་རེད། དེ་འདྲ་རེ་གི་ས་ཆ་རེ་ཡང་ལ་རེད་ཟེར། འོ་ད་དེ་གི་ལམ་ཁ་དེ་ནས་ཁྱོད་སྒུག་འདུག་ན་དེ་ནས་རླངས་འཁོར་གི་ཁ་ལ་འཇག་འདུག་ན་རླངས་འཁོར་ཁ་ནས་དུས་ཧོ་བཀོག་པའི་སྒོ་ལ་རེད་ཟེར་ཁྱོད། དེ་ཅི་རེ་ཁྱོད་ལེན་འཕྲོ་ད། དེ་ནས་དུས་ཧོ་བཀོག་པའི་དེ་འདྲ་བའི་འོང་དུས་དེ་ལ་ཁྱོད་གཟབ་གཟབ་གྲ་མ་གྱིས་དེ་ནས་ད་ཁྱེད་ཚོ་ག་ལ་རེ་བ་རླངས་འཁོར་ཁོ་ཇོ་ཧོ་བཀུག་འོ་དེ་འདྲ་བའི་ནང་ན་དེ་ནས་ག་ལེ་ག་ལེ་ལ་འགྲོ་འདུག་ཚེ་དེ་ལ་ཁྱོད་སོ་སོ་ནས་འཇག་འདུག་ན་དེ་ནས་ཁ་ནས་ད་ཁྱེད་ལན་གྱི་སྙིང་དུ་ན་ར་ལོང་། འོ་དེར་མ་ཚད་པ་གི། དེ་ནས་ད་རླངས་འཁོར་གི་ཁ་ལ་གལ་སྲིད་ཀྱི་སྲོག་ཆགས་སེམས་ཅན་ལ་སོགས་པ་གཞན་དག་རེ་ཁྱེད་ར་འཁོར་དུ་བསྡད་ན་དེ་ནས་ཁྱོད་ཀྱི་དེ་ཚོ་ཐམས་ཅད་འཕོ་བྱེད་ཐབས་ཀྱི་འདུག་ན་དེ་ནས་ད་ཚེ་ཐར་སྲོག་བླུ་བའི་སྒོ་ལ་རེད་ཟེར་སྲིད། དེ་ཚོ་ཐམས་ཅད་བཤད་རྒྱུ་ཡོད་ནི་རེད། དེ་འདྲ་ཡིན་དུས་དེ་ལ་དེ་ནས་ཁོ་བོ་རང་བས་བསྟན་འདུག་ན་ཕ་ས་ཐོག་ལ་ང་ཞོག་རྒྱུ་ནི་དེ་ནི་ཧ་ལས་པ་གི་ཡག་པོ་འོ་ལ་རེད། འོ་དེ་ཚོ་ཐམས་ཅད་ཁྱོད་ཀྱི་རྗེས་མ་འདུག་དེ་ནས་སྤྱིར་བཏང་གི་དུས་ཧོ་ཅ་ལག་ག་རེ་བཀོལ་ཐབས་དེ་ན་ད་དེ་ཚོ་ཐམས་ཅད་རེ་བཀོལ་བྱས་ན་ད་དེ་འདྲ་ཅིག་བྱས་ར་དེ་ནས་ད། སོ་ཙེ་གི་ཧ་ར་གོ་ལ་མ་རེད། དེ་རུ་བའི་འོང་དུས་དེ་ནས་ཁྱོད་ལ་ལ་ཐོབ་རྒྱུ་ཡག་པོ་འོ་ལ་རེད། འོ་ཁྱོད་ཀ་དེ་འདྲ་ཅིག་བའི་གི་ད་མཛད་དེ་ན་ད་རྒྱ་རྒན་དེ་གི་ཁོ་བློ་དེ་འདྲ་ཅིག་བཙལ་དགོས་ཟེར། དེ་ནས་ད་ཁོ་གི་སྔ་བའི་དུས་ན་དེ་ནས་རྒྱ་རྒན་དེ་ལ་ཁས་འདྲ་ལ་ཡིན་མ་ཕོད། ད་བསམ་བློ་མང་པོ་གཏོང་དགོས་ལས་དེ་འདྲ་ཅིག་སོང་དྲིས་ཟེར། དེ་ནས་མུ་མཐུད་ནས་བསམ་བློ་གཏོང་དེ་འདྲ་ཅིག་བའི་འོང་དུས་ད་རྒྱ་རྒན་དེ་རྫོགས་འོང་རྒྱུ་དེ་བདེན་ལ་དེ་བསམ་བསྡད་ན་དེ་ནས་ཁོ་ཉི་མ་གཅིག་ལ་ད་དེ་གི་ལམ་ཁ་དེ་ནས་སྒུག་དེ་འདྲ་ཅིག་ཟེར་བསྡད་པ་ཡིན་ཟེར། ད་རླངས་འཁོར་དེ་དེ་རུ་བའི་འོང་དུས་དེ་ལ་འགྲོ་མི་འདྲ་ཡིན་དེ་ན་དུས་ཧོ་ཕལ་ཆེར་གང་ཡིན་གང་མ་སོང་མི་འདྲ་དེ་འདྲ་རྫོང་འདུག་ན་དེ་ནས་འབུད་འགྲོ་ད་ཟེར། ད་དེ་ཚོ་ཐམས་ཅད་ཀྱི་ཐོག་ལ་འཇག་འགྲོ་ས་འདྲ་སྟབས་བདེ་མོ་མེད་པ་དེ་འདྲ་ཅིག་རེད་འདུག་གི་ད་ཟེར། དེ་ནས་མར་འགྲོ་མི་ས་མི་འདྲ་ཡིན་ན་དེ་ན་དེ་ནས་སྟབས་བདེ་ལ་འདྲ་ད་དེ་འདྲ་ཅིག་སྟེང་གི་འོང་དུས་ད་ག་ད་ཟེར། དེ་ནས་ད་རླངས་འཁོར་དེ་ལ་རྒྱག་ན་དེ་རུ་བའི་འགྲོ་འོང་དུས་ད་ག་ལེ་དེ་མོ་དེ་མོ་བའི་འགྲོ་འདུག་ཚེ་དེ་ལ་དེ་ནས་སྟབས་གྲ་མ་ལ་གཏོགས་འདུག་ནས་སོ་སོ་ནས་དོ་རོ་དེ་འདྲ་བའི་འདུག་ན་ད་སོ་སོ་དེ་ན་ལྕགས་ཐག་དེ་ནས་འཁོར་ལོ་ལ་བླུག་རྒྱུ་འོ་ད་དེ་འདྲ་མང་པོ་རེད། དེ་ན་ལྟ་ཡོད་ལ་རེད་ལ། ད་དེ་ཁ་དེ་ན་རྡོ་བཟོ་བའི་འདུག་དེ་ནས་ལག་པ་ད་འདི་ཡིན་ནས་འཇོག་འདུག་ལམ་སེང་ཁ་ལ་འཇག་འགྲོ་དུས་དེ་ནས་ཁ་ནས་འཇོག་འདའ་ཟེར། ཁོ་དུར་བ་འཇག་སོང་དེ་ནས་ཁ་དང་བཙལ་བལྟས་འོང་དུས་ད་དུས་ཧོ་འགའ་ས་རེད་ད་ཟེར། དུས་ཧོ་ཆེན་པོ་ཆེན་པོ་ནི་དེ་འདྲ་རེད་ད་ཟེར་དུས་དེ་ནས་དེ་ནས་དུས་ཧོ་ཀྱེ་ཁོ་གི་ས་ཐོག་ལ་འཕེན་བསྟན་པ་ཡིན་ཟེར། དེ་འཕེན་ཚར་ལས་དེ་མཉམ་དུ་ལ་དེ་ནས་ལམ་སེང་གི་རླངས་འཁོར་གཞན་པ་ད་མ་འགྲོ་འདུག་མ་འོ་ལ་མ་རེད། དེ་ལམ་དཀྱིལ་ལ་ཡར་སོང་ལ་རེད། དེ་ནས་ཁ་ལོ་བ་རེད་དེ་ཚོ་ཐམས་ཅད་ཀྱི་ད་སྔོན་ན་བཏང་དང་ནི་རི་ཀོ་ལ་མ་རེད། ཟུར་ཀ་ནས་ཤེས་དགོས་གི་ནི་ར་ཡིན་འགྲོ་ལ་རེད། དེ་ན་ཀྱེ་ཧོ་ནི་འཕེན་ཞོར་དུ་རི་ལ་མ་རེད། ཨོ་དེ་འདྲ་ཅིག་རེད། དེ་ན་དེ་ནས་ད་ཁོ་ཡང་ཀྱེ་ཧོ་བཙལ་དགོས་འོང་ཚེ་དེ་ལ་ད་སྟབས་ལ་གཏོགས་དེ་ནས་སོ་སོ་ནས་སར་བབས། ད་དེ་ནས་སར་འགྲོ་སོང་དུས་ད་དུས་ཧོ་དེ་ཁོ་གི་ཁོ་བསྡད་ན་དེ་ནས་ད་ཆམ་ལ་རྒྱོག་སོང་པ་ཡིན་ཟེར། ད་དུས་ཧོ་དེ་ཧ་ཅང་གི་དེ་ནས་འབའ་ལུམ་འབོ་ལ་ད་ཆེན་པོ་འཛིན་བཞག་པ་འོ་ད་དེ་འདྲ་རེད་ད་ཟེར། ཁོས་ཆ་ས་རེད་འདུག་ཟེར། དེ་ནས་དེ་ཁོ་བསྡད་ན་ཤ་རེ་གི་ཆམ་ལ་ཁོ་སོང་པ་ཡིན་ཟེར། ད་ཆ་ཁོ་འདུག་ཟེར་ཁོས་ཕ་ཡ་ཟེར་མི་འདྲ་ད་དེ་ཨ་ས་གི་མག་པ་དེ་གི་ད་ཁོ་གི་དུས་ཧོ་ཆེན་པོ་རེ་རྙེད་དེ་དེ་ནས་རླངས་འཁོར་ཁ་ནས་ཡར་འགུལ་རྫོགས་ཧེ་བ་ལས་ཟེར། ད་དེ་ནས་ཡར་ལོག་དེ་འདྲ་བྱས་པ་འོང་དུས་ད་དམག་མི་གི་གོང་དུ་ཡི་གི་དེ་ནས་གོས་ར་ཡིན་དེ་འདྲ་ད་ཆ་ཅབ་ཅོར་སྡོད་ཡི་ད་ཟེར། དེ་མ་ཟད་པ་ར་གི་དེ་ནས་ད་དམག་ལྷམ་དེ་འདྲ་ཡང་འཇུ་ད་སེ་སེ་འོ་སེ་གོ་གོ་ད་དེ་འདྲ་མ་ཡང་ཆ་ལྔ་དྲུག་དྲུག་དེ་ར་ཆེ་ད་ཟེར། འོ་ད་དེ་འདྲ་ར་གི་དེ་ནས་ད་དུས་ཧོ་ཆེན་པོ་ར་ཁོ་གི་བཀའ་ཐོབ་ད་ཟེར། ད་དེ་ཉིན་མོ་ཁོས་དེ་ཉིད་དུ་རྫས་དེ་འདྲ་བྱས་པ་འོང་དུས་ད་ཁོས་ཨ་ས་ར་དེ་ནས་ཨ་ས་གི་མག་པ་ར་ད་ཁོང་གཉིས་སྤྲང་མོ་ར་དགའ་དེ་ཟེར། དེ་ནས་ཨ་ས་མག་པ་གི་རྩེ་གོང་དེ་ཟེར། ད་དེ་ཁོས་དེ་སྤྲང་མོ་ར་མཛོ་དེ་ཟེར། ད་དེ་འདྲ་ནང་བཞིན་ར་གི་དེ་ནས་འཇུ་ད་ར་གོང་ད་དེ་འདྲ་ཅིག་ཟེར་དེ་ན་ད་ཧ་ལས་པ་ད་ད་རེ་ཕོ་བ་དེ་ཕེབས་སྐད་ད་ད་ཁྱོད་ལ་རྫོགས་དགོས་ན་མ་ལོ་རབ་ཅིག་མི་འདྲ་ར་གི་སྟོང་ང་སྨད་ཅན་འབའ་འབའ་བ་དེ་ན། དེ་མཚམས་དེ་ནས་ད་ཅ་ལག་གཞན་པ་དེ་ཚོ་ད་མི་གཞན་པ་ལ་ཕར་བཙོང་དེ་འདྲ་བྱས་པ་དེ་ཟེར། གང་ལྟར་དེ་ལ་ཁོ་གི་དཔའ་རྟགས་ཁེར་མར་བཞག་ལ་རེད་ཟེར། ཁོ་དེ་འདྲ་བྱས་པ་ལ་རེད་ཟེར། འགོ་དང་པོ་དེ། ད་ནི་དེ་མཚམས་ནས་བཟུང་སྟེ་ད་ཁོ་གི་དེ་ནས་སྐམ་མང་པོ་ཅིག་རྒྱབ་བཞག་པ་རེད་ཟེར། ད་ཁོ་ངའི་འདི་ལོབ་དེ་འདྲ་ཅིག་རེད་འོང་དུས་ད་དེ་ལ་ནས་དེ་ནས་སྒུག་འདུག་དུས་དེ་ལ་དེ་ནས་ད་སྐབས་རེ་དེ་ལ་ཡང་རླངས་འཁོར་གཏོང་བ་རེད་འདུག་ཟེར། ཁོ་ཁ་ནས་འཇའ་ཚ་ཚ་མ་ལ་དེ་ནས་ཡང་སར་མི་འོང་ནི་དགོས་ལས་ད་རང་ཚ་འདྲ་ཚ་མ་འདྲ་འཕྲོ་ལ་འོང་རུ་ཟེར། ད་རེད་སོང་ན་ར་གང་ལྟར་ཕ་ཤུགས་ཆེ་བ་ལ་མ་རེད། དེ་ནས་ད་རེད་མ་སོང་། ད་བཟུང་མ་སོང་ལ་སོགས་པ་མགོ་ཐུང་ལམ་བྲལ་བསྡད་ན་དེ་ནས་འདྲ་ནུས་པ་དེ་འདྲ་ཅན་ཡོང་དུས་ད་རླངས་འཁོར་བཙལ་མི་ན་ར་བཙལ་བཙལ་མི་ན་ར་བཙལ་བའི་འདུག་དུས་ད་ཉི་མ་རེ་རེ་རླངས་འཁོར་རེ་རེ་གཉིས་རེ་ཟེར་མ་གཏོགས་མང་པོ་འགྲོ་འདུག་རྒྱུ་དེ་འདྲ་འོ་ལ་མ་རེད་ཟེར། ཨོ་དེ་རེད་བའི་འདུག་དུས་དེ་ལ་དེ་ནས་ཡ་སྐབས་རེ་དེ་ལ་ད་དེ་རྒྱ་རྒན་དེ་གི་རྫས་བསྡད་པ་ནང་བཞིན་གི་སྐབས་དེ་དུས་ད་ལོག་དེ་འདྲ་ཡང་ཁ་ཤས་སུ་ད་རླངས་འཁོར་ཁ་ལ་འཁོར་འདུག་ནི་འགྲོ་འོང་གི་ད་ཟེར། ཡང་ཁོས་ལོག་དེ་སོགས་ར་ད་རླངས་འཁོར་ཁ་ནས་འཕེན་མྱོང་ཟེར། ལོག་མང་པོ་ར་བཏོན་བཞག་པ་ཡིན་ཟེར། ཨོ་དེ་འདྲ་ཅིག་ཟེར་བསྡད་ན་དེ་ནས་ད་ཁོ་གི་ཅ་ལག་ཙག་གེ་ཙིག་གེ་ད་ནི་ཡོད་ནི་མེད། མཐའ་མ་རྡོག་གི་དེ་ནས་ཐག་པ་འདྲ་གི་ལ་སོགས་པ་ཐམས་ཅད་ཡན་ཆོད། ད་རྒྱུ་ལོ་ལེ་མི་ལོ་ལེ་ཁ་ནང་ཁོ་ཚོ་ད་དེ་འདྲ་མང་པོ་རེད། དེ་ནས་ཁོ་གི་རླངས་འཁོར་ཁ་ནས་བཀག་བརྒྱབ་བསྡད་ན། ད་དེ་ལོ་མོ་དེ་ལ་དེ་ནས་ད་ལས་ཀ་མང་པོ་ཅིག་ཟེར་བཞག་པ་རེད། བཀག་བ་ནི་སོང་བསྡད་དུས་དེ་ལ་ཉི་མ་ཞིག་གི་ས་དྲོ་རེ་རེ་ཡོང་དུས་དེ་ལ་ད་ཤ་ལོང་དང་ཀྱི་རླངས་འཁོར་རེ་ཨ་འགྲོ་རེ་བརྩིས་ཡོང་གི་ད་ཟེར། ད་ཁོ་གི་ལག་ནས་གི་དེ་ཇོ་འདུག་ས་རེ་ནས་གཏོགས་བསྡད་ན་དེ་ནས་ད་ཁོ་གི་སྒུག་བསྡད་རེད། སྒུག་བསྡད་དུས་དེ་ལ་རླངས་འཁོར་དེ་ག་ལེ་འགྲོ་འདུག་ཟེར་རེ་ལ་ད་ཁོ་སྒོ་ཁ་ནས་མཇལ་བསྡད་ན་ད་ཁོ་ཁ་ནས་མཆོང་སོང་པ་ཡིན་ཟེར། ཁ་ནས་མཆོང་སོང་བསྡད་ན་ད་ཅ་ལག་ཆ་ལེན་རྒྱུ་འོང་ན་བསམ་ཚེ་བལྟས་འོང་དུས་བསམ་རྒྱུ་མེད་ས་ར་ལ་བུ་མོ་རེ་སི་གིན་མ་ལ་བཅད་བསྡད་ན་ད་འཕེན་ཡིན་ད་ཟེར། རྟ་གཡག་བཙལ་བ་ཡོང་དུས་དེ་ལ་བལ་བལ་ཧྲི་ཡ་བཟང་རུ་བཞག་དེ་ན་དེའི་ཐོག་ལ་བུ་མོ་རེ་དེ་ནས་རྐང་པ་གཉིས་རེ་བཀྱག་ལག་པ་གཉིས་རེ་སྔོན་ལ་སོགས་རུ་བ་ན་བཀྱག་དེ་ནས་ཁ་གྲག་མོ་ལོ་ལེ་བ་དེ་ན་རེ་རེ་གི་ཕར་བསྡམས། ད་དེ་འདྲ་ཅིག་ཟེར་དེ་ན་ཕན་གྱི་འདུག་ཟེར། དེ་ནས་ཁོ་དེ་ར་ཡོང་ནས་དེ་མཉམ་དུ་ལ་ད་མ་ས་ལ་མཆོང་འགྲོ་བྱེད་པ་ཡོང་དུས་བུ་མོ་དེ་གི་ཁོ་རིག་ལས་དེ་མཉམ་དུ་ལ་ད་ལག་པ་གཉིས་ཨེ་འདྲ་བའི་འདུག་ན་འཐེན་མི་བཙོང་རྒྱུ་རེད། ད་ཁ་གི་རྫོ་མི་ལོ་ཁྱེར་ད་གང་ལྟར་མོ་སྐྱོབ་རོགས་ཟེར་མི་འདྲ་རྫོ་ནང་ན་ད་རེ་བ་རྒྱག་འདུག་ད་ཟེར། ད་ནི་ཁོ་ཨ་རྒྱོག་འགྲོ་བ་དེ་ན་ད་ཁོ་ལ་གྲི་འོག་ལ་རེད་ཟེར། ད་ནི་ཡ་གྲི་གི་ལམ་སེང་གི་ད་མོ་ཁ་གདངས་ཞོག་ཅེས་དེ་ཕར་ལེན་འགྲོ་བ་དེ་ན་ཁྱོད་ཁྱེད་ར་ལ་རེ་བཟེད་ཡོང་དུས་མོ་ཐ་རེ་རེ་ནི་ཁོ་དེ་ན་ད་གང་ལྟར་དུར་བ་དེ་ད་མོ་སྲོག་སྐྱོབ་རོགས་ཀྱི་ལོ་བརྒྱ་ཚར་རེ་ཅི་འདྲ་གམ་གྱི་རྫོང་འདུག་ད་ཟེར། ད་ནི་ཁོ་གི་ད་སོ་ཡ་གཉིས་རེ་གཅིག་སྐྱེ་ལག་པ་གཉིས་རེ་གཅིག་སྐྱེ་ད་གི་ཐམས་ཅད་དེ་ཕར་ཁྲུས་དེ་ན་ད་ཇོ་ཧོ་ཙེ་ཀོ་འོང་ལ་དེ་མཉམ་དུ་ལ་ད་ཁྱོད་མཆོང་དགོས་ལ་རེད་ཟེར་ལ་ཟེར། འོ་ཡ་ཟོར་ཟེར། ད་ནི་ཇོ་ཧོ་ཙེ་ཀོ་འོང་ལ་དེ་མཉམ་དུ་ལ་ད་མཆོང་ཟེར་ལ་ཟེར། མཆོང་ཁྱི་མཆོང་ཁྱི་བས་འདུག་ད་མཆོང་ལ་ཅི་མི་ཕོ་རེད་ཟེར། ན་མོ་མ་ཟོ་ཅི་དེ་ད་ཁྱེད་ཆ་ཟོ་གོ་ལ་རེ་བ་འགྱོ་བ་ཁབ་ལ་འདྲ་རེ་གི་མི་འདའ་ཡིན་འདུག་ན། ད་ནི་དེ་མཚམས་དེ་ནས་ཇོ་ཧོ་ཙེ་ཀོ་འོང་དུས་དེ་ལ་རྩེ་མ་ཕོ། ཇོ་ཧོ་གཉིས་ཀོ་འོང་དུས་དེ་ལ་རྩེ་མ་ཕོ། ཨོ་ད་དེ་འདྲ་དེ་འདྲ་ཅིག་རེད་བསྡད་ན་གོ་སྐབས་རེ་རེ་ཤོར། གོ་སྐབས་རེ་རེ་ཤོར། རྩེ་ལས་ཀྱི་གོ་སྐབས་དེ་ཤོར་བསྡད་ན་ཐབས་ཤོག་སྔ་མ་དེ་ལ་ལ་ཧ་དང་ལྡན་ཤོག་དེ་ཟེར་ལ། ད་ནི་ད་མཐོ་ལ་འཕར་འོང་ས་གི་ཇོ་ཧོ་ནས་ནི་རྩེ་དགོས་ལ་རེད་བསྡད་ན། ད་ནི་ད་མོ་ལ་ར་བདག་དགོས་པ་ད་ཁོ་ར་རྗེས་རྗེས་ནས་མཆོང་འོང་ཟེར། ད་དུ་རུ་སྐྱེ་བ་དེ་ལ་ཟེར་དུས་དེ་ལ་ད་ལ་ཕར་ཀོ་གི་མཐོ་ལ་འཕར་འོང་ས་དེ་འདྲ་ཡིན་དེ་ན་ཇོ་ཧོ་མང་པོ་མི་འདུག་ཟེར། ཇོ་ཧོ་མང་པོ་མེད་པ་མ་ཟད་པ་གི་ད་སྲིབ་ཀའི་རེ་ནི་སྲིབ་ལང་རེ་ནི་ཕར་ཟེར་རེ་ལ་ཕར་འགྲོ་ནང་ནི་ཕུན་ཚོགས་ཙེ་ཀོ། དེ་མཚམས་དེ་ནི་ཡང་འགའ་རང་རེ་ལ་འགྲོ་འདུག་ན། དེ་མཚམས་ཕུ་ནི་ཉིན་སྐད་རེ་ལ་བཙལ་འགྲོ། དེ་མཚམས་གཞུང་ལམ་ནས་ཕར་འགྲོ་རྒྱུ་ད་དེ་འདྲ་ཅིག་རེད་འདུག་ཟེར། ད་ཕི་སྲིབ་ཀའི་ཕུན་ཚོགས་ཀོ་འོང་ས་གི་ད་དེ་ཇོ་ཧོ་ཁོང་གོ་ནས་དེ་ནི་ད་མཆོང་དགོས་ལ་རེད་ཟེར་ལ་ཟེར། ད་མཆོང་ཁྱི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 ་ཙི་ཉེ་རེ་བ་དེ་དེ་མཚམས་དེ་ནི་མཆོང་མ་ཕོད་དེ་གོ་སྐབས་ཤོར་དེ་ཟེར། ད་དེ་ནི་ཡར་ལ་འཁོར་དུ་འཇོག་དེ་ཟེར། ད་དེ་ནི་མཆོང་ཁྱི་བེ་རུ་ཟེར། ད་མ་མཆོང་ཟེར་ལ་ཟེར། ད་ཁྱོད་སྣེ་འགྲོ་ལ་རེད། ད་དེ་མཚམས་དེ་ནི་འགའ་རང་གི་དེ་ཁུག་ཀྱོག་ནས་དེ་ནི་ད་མཆོང་དགོས་ལ་རེད་ཟེར་ལ་ཟེར། ཡང་དེ་ནི་མཆོང་ཁྱི་མཆོང་ཁྱི་མཆོང་ཁྱི་བ་དེ་རྩ་བ་ཉིད་ནས་མཆོང་མ་ཕོད་དེ་ཡང་གོ་སྐབས་ཤོར་དེ་འདྲ་ཅིག་རེད་པ་དེ་ཟེར། ད་ཁོང་གཉིས་ཀ་དེ་ཚེ་ཚེ་ཁོ་ལྷག་པར་དུ་སྐྲག་དེ་ནི་ད་དཀའ་མོ་འདྲ་བཟོས་དེ་བསམ་དེ་འདྲ་ཅིག་རེད་གི་ཟེར། ད་ཕི་རིག་གི་ཉིན་སྐད་གི་ད་ཇོ་ཧོ་ཁུག་ཀྱོག་ནས་དེ་ནི་100%གི་ད་མཆོང་དགོས་ལ་རེད། ད་ཁྱོད་ད་ལྟ་གོ་སྐབས་མ་ཤོར་ཟེར་དེ་ནི་ཁོ་གི་དོ་ར་དེ་འདྲ་བ་དེ་ན་བློ་རྩ་ཁོ་ར་རྗེས་རྗེས་མཆོང་འགྲོ་བྱེད་པ་དེ་འདྲ་ཅིག་བལྟས་དེ་ལ་ཟེར་དུས་དེ་ལ་ད་མཆོང་ཁྱི་མཆོང་ཁྱི་མཆོང་ལ་ཁ་མཆོང་ལ་ཁ་འདྲ་གི་བ་དེ་རླངས་འཁོར་དེ་ར་ཇོ་ཧོ་ཀོ་འགྲོ་དེ་ཆ་ཐོག་མ་རེད་ཟེར། དེ་མཉམ་དུ་ནི་ད་གོ་སྐབས་དེ་ཤོར་དེ་འདྲ་ཅིག་རེད་པ་དེ་ཟེར། དེ་ནི་ད་མཆོང་ཐུབ་ལུགས་ཀྱི་ད་ཚོ་རེ་ལ་ཁྱི་རྩ་བ་ཉིད་ནས་རེད་མ་ཐེ་ཟེར། དེ་ནི་རླངས་འཁོར་ནི་ད་ཇེ་མགྱོགས་ཇེ་མགྱོགས་ད་དེ་འདྲ་ཅིག་རེད་པ་དེ་ཟེར། ད་རིང་ཁ་སང་གི་སྣུམ་ལམ་འདྲ་བོ་དེ་འདྲ་ཅིག་བ་ལ་མ་རེད། དེ་ནི་གང་ལྟར་གཞུང་ལམ་འདྲ་བོ་དེ་འདྲ་ཅིག་ནི་ཐུག་སོང་དུས་དེ་ནི་ད་རྩ་བ་ཉིད་ནས་ད་མཆོང་འགྲོ་ས་གི་གོ་སྐབས་ཟེར་ལ་ནི་མེད་བསྡད་པ། ཨོ་ད་དེ་འདྲ་མ་རེད་གི་གཞུང་ལམ་རེ་ལ་རྒྱབ་ད་དེ་འདྲ་ཅིག་རེད་པ་དེ་ཟེར། ད་ནི་ད་ཁོ་ར་དཀའ་མོ་བཟོས་དེ་བསམ་བསམ་འདྲ་ད་དེ་འདྲ་ཅིག་རེད་པ་དེ་ཟེར། ཁོ་ར་དོན་མེད་ས་ལ་རླངས་འཁོར་ཁ་ཐུམ་རྒྱག་སོང་ལ་རེད། ད་བུ་མོ་དེ་ར་ཁོ་གི་དོན་དག་གནས་ཚུལ་ཆེ་བེའུ་ཤེས་ལ་མ་རེད། དེ་ན་གང་ལྟར་དེ་ལ་ད་ཅིག་ད་ར་འཕྲུལ་དེ་འདྲ་བ་དེ་བལྟས་དོ་ལ་རེད། ད་རྩ་ཡི་ཁོ་གི་ལག་ལ་ཚེ་བཟུང་སོང་ལ་སོགས་པ་རེད་སོང་ན་ད་ཁོ་ཡག་པོ་རྩ་བ་ཉིད་ནས་རེད་མ་རེད་བསམ་བསྡད་ན་ཁོ་ར་ད་བློ་མ་བདེ་ག་རེ་ཁ་ལ། ད་ནི་ད་བུ་མོ་དེ་ལ་སྐད་ཆ་ཅུང་ཟད་རེ་དྲིས་དེ་འདྲ་བྱས་པ་ཡོང་དུས། ད་ནི་མོ་ཐག་རིང་རིང་ནས་ཁོ་སོང་ལ་རེད་རྫོགས་ན་ངོ་མདོག་རེད་ཀྱི་དེ་རེད་མ་གཏོགས་པ་གི་ད་སྐད་ཆ་མང་པོ་བཤད་མི་ཐུབ་པ་དེ་འདྲ་ཅིག་རེད་འདུག་གི་ད་ཟེར། ད་ཁོ་གི་ར་སྐད་ཆ་མང་པོ་དྲི་རྒྱུ་གི་ད་ཁྱེད་ཚོ་གོ་ལ་རེད་འོ་དུས་སོང་འདྲ་དེ་འོ་མ་རེད་བསམ་བསྡད་ན་ད་མཆོང་རྒྱུ་དེ་དེ་ད་དེ་འདྲ་ནམ་ཞིག་ར་གི་དེ་ནི་རི་ཐར་རྒྱུ་འོ་ད་དེ་ག་འདྲ་དགོས་ཐི་བསམ་འདུག་རྒྱུ་དེ་རེད་མ་གཏོགས་པ་གི་སྐད་ཆ་མང་པོ་ར་བཤད་ན་ཕར་ཚུར་བློ་གཏད་རྒྱུ་མེད་པ་འདྲ་ད་དེ་འདྲ་ཅིག་རེད་འདུག་གི་ད་ཟེར། དེ་ནས་མའོ་ར་ད་ངོ་མདོག་རེད་ཟེར། དེ་ནས་ཁྱོད་ཀྱི་རོགས་པ་འདྲ་ཁྱེད་ར་བསད་སོང་ལ་རེད་སོང་མ་རེད་ཟེར་ལ་ཟེར་ཡ་བསད་ལ་མ་རེད་བཟོ་རེད་ཟེར། དེ་ནས་ཁྱོད་ངོ་རྒོལ་མ་རེད་100%གི་ད་ཁོ་གི་སྐྱོབ་ཐུབ་ལ་རེད་པས། དེ་ནས་ཡ་གང་ལྟར་ངེད་གཉིས་གོ་སྐབས་འོང་ལ་རེད། ད་རླངས་འཁོར་ལེན་ཡོང་རེད་ལེན་ཡོང་ལ་རེད་ལྟོགས་འདུག་ན་དེ་ནས་ད་གང་ལྟར་ངེད་གཉིས་མཆོང་འདུག་ན་ད་རྒྱག་དགོས་ལ་རེད་ས་ཟེར། ད་དེ་འདྲ་ཅིག་མཛད་པ་ཡིན་ཟེར། དེ་མཚམས་དེ་ནས་མིང་ར་རོགས་ད་དེ་འདྲ་ཅིག་རེད་པས་དེ་ཟེར། ད་མིང་རོགས་འོང་དུས་དེ་ལ་གང་ལྟར་གོ་སྐབས་འོང་ལ་རེད་ཟེར། ད་དེ་འདྲ་ཅིག་མཛད་ལ་ཟེར། དེ་ནས་མོ་ཡག་བཟོ་རེད་ཟེར། ད་དེ་དེ་མཉམ་སྐྱེད་དུ་ལ་དེ་ནས་འགའ་སོང་དུ་རུ་བ་འོང་དུས་རྗེས་ནས་རླངས་འཁོར་རྩེ་རྩེ་འོང་ད་ཟེར། མོ་གི་རྫོང་འདུག་ན་ད་ཨ་རི་རླངས་འཁོར་ར་ཁོ་གི་སོ་ཙེ་རེད་མཉམ་ལ་འགྲོ་འདུག་ལ་རེད་རྫོགས་ད་ཟེར། ད་100%རེད་འདུག་ད་ཟེར། དེ་གི་རྗེས་མཐུན་གི་ཟེར་དུས་དེ་ལ་རྗེས་ཀྱི་ཁ་དེ་ནས་ལྟོགས་འདུག་ན་འགྲོ་འདུག་ད་ཟེར། ད་དེ་གི་རྗེས་ཀྱི་ཁ་ནས་ལོག་ཏུ་རྒྱག་ནས་ཤོར་དུས་དེ་ལ་ད་ཁོ་གཉིས་རླངས་འཁོར་དེ་སྒུག་འོང་ན་ར་ད་བྲོས་དགོས་ན་དཀའ་མོ་འདྲ་འོང་འདུག་ལོ་བསམ་བསམ་འདྲ་ད་དེ་གི་དེ་ནང་ཤོག་འགྲོ་སྤྲད་ད་དེ་འདྲ་ཅིག་རེད་དེ་ཟེར། ད་རླངས་འཁོར་དེ་ཤར་རྒྱག་གི་དེ་ནས་འགྲོ་ཚད་མ་འདྲ་ད་དེ་འདྲ་ཅིག་བིན་དུ་ཤོག་དེ་ཟེར། གང་ལྟར་རྗེས་ཀྱི་ཁ་དེ་ནས་རླངས་འཁོར་དེ་ཡ་ད་རྗེས་ཀྱི་ཁ་ལ་ལྟོགས། དེ་གི་ལོག་ཏུ་ས་རྒྱག་འོང་དུས་ཁོ་གཉིས་ཅུང་ཟད་རེ་གི་ད་དེ་ནས་ད་ནི་སྲིད་ཆ་འདྲ་འུ་བསྡད་པ་འདྲ་ད་དེ་འདྲ་ཅིག་སོང་དེ་ཟེར། ཁོ་གི་དེ་གོ་རུ་དེ་བཀབ་ཡི་ད་ཟེར། ཁ་དེ་ནས་གོ་རུ་དེ་བཀབ་སྐྱ་མགོ་དེ་བསྒྲིགས་ད་དེ་འདྲ་ཅིག་ཟེར་ཡི་ད་ཟེར། དེ་ནས་ད་ན་ད་ཅ་ལག་མང་པོ་མི་འདུག་ཟེར་ཡི་ད་དེ་འདྲ་ཅིག་རེད་ད་ཟེར་དུས་དེ་ལ་ད་ནི་ཁོ་གི་བཟས་དེ་ན་བུ་མོ་དེ་ལ་ད་ཁྱོད་ལྟོགས་ཀི་ཡོད་ཁྱོད་ཟ་མ་རག་ཡོད་ཟེར་ལ་ཟེར། ད་མོས་ཟ་མ་རག་མ་ཐེ་བལྟས་ན་གང་ལྟར་མོ་ལྟོགས་ན་ར་གྱོང་ཁོ་མེད་དེ་སྐོམ་ཁ་ད། ད་ནི་ཨ་ཀ་ད་ན་ད་ཁ་པོ་ར་བཞག་ཡི་ད་ཟེར། ད་དེ་ཁ་པོ་ནས་ད་ན་ཚ་དང་ར་ད་ནི་ཁོ་གི་ཤ་སུན་འཕྲོ་ར་ད་དེ་སོགས་ཐམས་ཅད་སྐྱ་འགྲོ་འུ་ཐེ་བཟོ་རུ་ཟེར། ད་ནི་ཁོ་གི་ཚོབ་ལོག་དེ་འདྲ་ཅིག་བས་ལན་ཟེར་དུས་དེ་ལ་ད་ད་ན་ཚ་དང་ར་ནས་ན་ད་ནི་སྐྱ་ལོག་ད་དེ་འདྲ་ཅིག་བཞག་ཡི་ད་ཟེར། དེ་མ་ཚད་པ་གི་ཤ་ཚུ་ཧྲོག་དེ་འདྲ་ཅིག་ད་ཟེར། ད་ཁོ་གི་ར་སུས་ད་ནི་མོ་ལ་ར་སོབ་ཟེར་ལ་ཟེར། ད་མོ་ཤ་ཟ་མི་ཐབ་རུ་ཟེར། ད་ནི་གཉིད་པ་ནི་འགྲོ་མི་ད་ཟེར། ད་ཁྱོད་ར་རྩིས་སུ་མཐོང་ད་དེ་འདྲ་ཅིག་བས་དེ་ཟེར། ཚ་དང་ཁ་ལི་ནི་ཚོབ་ལོག་དེ་འདྲ་ཅིག་བས་འོང་དུས། ད་ཁོ་ར་གཏོང་དགོས་ཟེར། ད་དེ་འདྲ་བ་དེ་ནི་དེ་ནི་ཤ་དེ་ཚོ་ཟོས་དེ་འདྲ་བ་འོང་དུས་ཁོ་ར་ད་ཟ་མ་དེ་ཚོ་ཁ་ལ་རག་དེ་འདྲ་ཅིག་རེད་དེ་ཟེར། ད་བློ་མི་བདེ་བ་དེ་འདྲ་ཅིག་འོང་འདུག་ལ་རེད་ཟེར། ད་ཆི་རེད་ཟེར་ན་རྗེས་ཀྱི་ཁ་དེ་ནི་ལམ་ཁ་འགྲོ་ནི་ཤོར་རྒྱུ་ད་དེ་གས་ཀྱིན་གི། ད་གང་ལྟར་བྲོས་ན་ར་དཀའ་མོ་འདྲ་འོང་ལུང་བསམ་བསམ་འདྲ་ད་དེ་འདྲ་རེ་འོང་འདུག་གི་ད་ཟེར། རེད་དེ་ན་ད་བུ་མོ་དེ་ལ་སེམས་གསོ་བ་གི་དེ་ནི་ཁོ་གཉིས་སོང་བསྡད་པ་ཡིན་ཟེར། ད་དེ་ནི་ལམ་ཁ་དེ་ག་ལེ་ག་ལེ་འདྲ་སོང་ཇེ་བདེ་ཇེ་བདེ་འདྲ་དེ་འདྲ་ཅིག་བ་གི་ཟེར་དུས་དེ་ལ་ད་ཆ་100ཐམ་པ་གི་ཆུ་མཆོང་དགོས་ལ་རེད། ཆུ་མཆོང་ཚར་ལེ་དེ་མཉམ་དུ་ལ་ཁོ་ར་མཆོང་འོང་། རྫས་དེ་ན་ད་ནི་ཁོ་ལ་གྲུ་ཆེ་ཆུང་གཉིས་འོང་ཟེར། ད་གྲུ་ཙིག་མོ་ལག་ལ་བཞག་གྲུ་ཙིག་ཁོ་གི་ཚུར་བཟུང་དེ་འདྲ་བ་བསྡད་ན་ད་ཁྱོད་སྔོན་ལ་མཆོང་ཁོ་རྗེས་རྗེས་ནས་མཆོང་འོང་། ད་ནི་གལ་སྲིད་ཀྱི་ཁོ་གི་བཟུང་འགྲོ་ཅིག་ལ་སོགས་པ་རེད་འགོས་ན་འཐེན་ན་ཁྱོད་ཀྱི་གྲུ་རྒྱ་ཆེ་བ་དེ་འདྲ་ཅིག་གིས་གང་ལྟར་ང་གཉིས་དུར་བའི་མདུན་ན་ད་བྲོས་དགོས་ལ་རེད་རྫས་དེ་འདྲ་ཅིག་ཆ་ཞིག་བཞག་དེ་བ་ནས་ཟེར། དེ་བ་འོང་ལ་ད་མཉམ་དུ་ལ་རྗེས་རྗེས་ནས་ལམ་ཁ་རེད་ད་ཙིག་འོང་རྒྱུ་དེ་གི་བློ་འདྲ་ས་རྒྱ་དུར་བའི་འོང་དུ་ཁོ་གཉིས་འོ་ས་ད་ན་སེ་རྒྱ་འདྲ་འགའ་སི་ཙིག་དུར་བའི་འོང་རོ་ཟེར་དུས་དེ་ལ་ད་ནི་མོ་གི་ད་ད་ན་ཁུག་མ་མ་མ་རེ་བཞག་ཡི་ད་ཟེར། ཁུག་མ་མ་མ་ནས་ད་ནི་འགྱིག་དམ་ར་ཨ་ལེ་ཡོང་གི་ད་ཟེར། དེ་གཅན་གཟན་རེ་རེད་ད་ཟེར། གཅན་གཟན་དེ་འདྲ་མ་རེད་ད་ཟེར། གཅན་གཟན་དེ་ནས་ད་ན་གཅན་ཐའི་སར་ད་སང་སང་འདྲ་ད་འདྲ་ད་ཟེར། དེ་མོ་གི་རུ་བའི་ནང་ན་གློག་གི་རྒྱལ་ལྟ་དུ་རུ་བ་གི་ད་ཟེར། ད་ནི་ཁོ་གི་དེ་ཆི་རེད་ཟེར་ལ་ཟེར། དེ་གཅན་གཟན་རེད་སོང་ཟེར། ཁོ་གི་གཅན་གཟན་རེད་ཟེར་ཟེར། ད་ནི་གཅན་གཟན་ཁྱོད་ཐོག་ནས་ཆི་གོ་དེ་གཅན་གཟན་ཁྱོད་དོན་དག་བ་ལ་མ་ཆོག་ཡོད་གང་ལྟར་ད་མཆོང་ཐུབ་ལ་རེད་པའི་གོ་ལ་རེད་ཟེར་ལ་ཟེར། ཡ་ཟོར་ཟེར། གང་ལྟར་དེ་ར་བཟུང་དེ་འདྲ་ཅི་བའི་འདོར་ཟེར། ད་དེ་བཟུང་དོན་ཁྱོད་འཇའ་ཐང་རེད། ད་ཁྱོད་ཁྱེད་ར་ན་དགོས་སོ་མ་དགོས་ཟེར་ལ་ཟེར། མོ་ཁྱེད་ན་མ་དགོས་ཟོར་ཟེར། ད་གཅན་གཟན་དེ་ཡ་མཚན་མི་གཉིས་ཀྱི་ཅོག་ལི་བའི་འདྲ་ད་སང་སང་འདྲ་ད་འདྲ་ཅི་བཟུང་བཏང་འདོར་ཟེར། ད་ནི་དེ་དེ་མཉམ་བཅས་དེ་ལ་ད་ལམ་ཁ་དེ་དགའ་དགོས་ཟེར། དགའ་འོང་ལ་དེ་མཉམ་དེ་ལ་ད་མཆོང་ཟེར་ལ་ཟེར་དུས་དེ་ལ་ལམ་ཁ་ཙིག་དེ་ར་རྗེས་ཀྱི་ཁ་དང་ཏོག་དེ་དགའ་དགོས་ཟེར། ཙིག་དེ་འོང་དུས་དེ་ལ་ཟངས་ར་གི་ཁ་ལ་དགའ་དེ་ད་ཟེར། ད་དེ་ནི་མཆོང་དགོས་ན་རྩ་བ་ཉིད་ནས་འགྲིག་ས་མི་ད་སང་སང་འདྲ་ད་དེ་འདྲ་ཅི་རེད་དེ་ད་ཟེར། དེ་དང་མཉམ་དེ་ལ་དེ་ཁོ་གཉིས་འགྲོ་ནོ་ས་གི་དེ་ལམ་ཁར་དེ་གི་ནང་དེ་ནི་མ་རེད་བབས་དེ་ནི་ད་སོ་སོ་དེ་ན་དེ་ནི་ཙིག་ཙིག་འགུལ་དེ་ན་ད་དེ་ལམ་ཁར་རྗེས་མ་དེ་རྩ་དང་ཙིག་སོང་ཁོ་གི་ཕ་ཚོ་སྐད་ཆ་རེད་བ་དེ་བ་དེ་སི་ད་ཁོ་གཉིས་ཁ་དེ་ནི་སར་སོང་ཁ་ལ་བཞག་བསྡད་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་མཆོང་ལས་ཀྱི་གོ་སྐབས་འདྲ་དེ་རྩ་བ་ཉིད་ནས་ལྡན་མ་ཐེ་སི། དེ་མཚམས་དེ་ནི་ལམ་ཁར་ཁ་ལ་རམ་རྒྱག་མ་འགུལ་ལམ་ཁར་ནས་འདི་ཚར་འཛུལ་བསྡད་ན་ཡང་བསྐྱར་གི་དེ་ནི་ཁོ་གི་ལམ་ཁར་སྟོན་དེ་ནི་ད་འགྲོ་བ་ཐེ་སི། ད་ནི་ད་ཁོང་གཉིས་དེ་ད་ནི་ཡང་བསྐྱར་གི་ད་ད་རུང་ཆུ་ནི་སྒོ་དེ་ལྟ་དགོས་ལ་རེད་ཟེར་དེ་ན་ད་སར་སོང་ཁ་ལ་བཞག་ནས་ད་ནི་ཙིག་བུད་སོང་དུས་དེ་ལ་ད་ཆུ་ཚོད་ཁ་ཤས་རེར་སོང་ད་འདྲ་ཅིག་བ་དེ་སི་ད་གང་ལྟར་ད་ནི་ཀོ་ཙིག་ཀོ་ཙིག་རེ་འོང་དུས་དེ་ལ་ད་ཅི་ཡུལ་ཚོ་འགྲོ་ས་རེད་གི་ད་ནི་ད་གསང་བ་འགྲོ་ས་རེད། ད་དེ་འདྲ་གྲོང་ཁྱེར་ཆུང་ཆུང་འོང་ས་རེད་ལ་ད་ཙིག་འགྲོ་ད་སི། ད་ད་ན་ཙིག་འོང་ས་ད་སང་སང་འདྲ་དེ་འདྲ་ཅིག་རེ་འོང་དུས་དེ་ལ་ད་ལམ་ཁར་དགའ་འོང་ལ་རེད། ད་གློ་བུར་ཆེན་པོ་རེད་གི་སྒོ་ནས་100ཐམ་པ་གི་ཆུ་མཆོང་སོང་། ཆུ་མཆོང་ཚར་ལ་དེ་མཉམ་དུ་ལ་ཁོ་ར་མཆོང་འོང་། ཨོ་ད་ད་འདྲ་ཅིག་མཛད་དེ་ན་ད་ནི་ད་སར་སོང་ཁ་ལ་ཡོང་ནོ་ཅི་ལ་སི། ད་མའོ་གི་ད་རེས་ཁོ་གི་མ་མ་གཅན་གཟན་གདོན་དུ་ས་རྫོགས་འདུག་གི་དེ་ད་ནི་མའོ་གི་བློ་རྒན་སྐད་ཙིག་ལངས་ད་ནི་ད་ད་འདྲ་ཅིག་བ་དེ་ཐེ་སི། ད་ནི་ད་དེ་ར་མ་ད་རྫོགས་དེ་མི་ཉུང་རུ་ཟེར། ད་མའོ་ཆེ་ཡང་ཁོ་ན་ར་གང་ད་ཤེས་མ་ཐེ་སི། ད་ནི་མའོ་ལག་པ་ལ་གྲི་ཙིག་བཞག་ད་འདྲ་ཅིག་ཟེར་དེ་ན་ད་དེ་ཡ་མ་ངོ་ད་ནི་དུ་བའི་གི་དེ་དེ་པ་གི་རས་རྒྱང་སི་དེ་ད་ནི་གྲི་གི་ཁོ་གི་སར་ཧ་དེ་ན་ད་ནི་ཕ་ས་ལ་གཏོང་ཆོག་ཆོག་ད་ད་འདྲ་ཅིག་ཟེར་དེ་ན་ད་དེ་མཉམ་དུ་ནི་ད་ཁྱོད་100ཐམ་པ་གི་ད་ནི་ཕ་མཆོང་སོང་ཟེར་ལ་སི། ད་ནི་ཕ་ལམ་ཁར་དགའ་འོང་ནི་ད་མཉམ་དུ་ལ་ཁྱོད་མཆོང་སོང་ར་ད་ནི་ཁོ་ར་རྗེས་ཀྱི་ནི་ད་མཆོང་འོང་འདུག་ན། ད་ནི་གང་ལྟར་དེ་ལ་ད་ང་གཉིས་རབ་བྲོས་འགྲོ་དགོས་ལ་རེད། ད་ནི་གལ་སྲིད་ཀྱི་ང་གཉིས་རི་ཐར་ལ་སོགས་པ་རེད་སོང་ན་ཐེ་ན་ད་ནི་ད་སུ་ལོག་བའི་འགྲོ་ཐབས་དེ་གང་ལྟར་ཁོ་གི་བློ་ཐབས་འཕེལ་ཆོག་ལ་རེད། ད་100ཐམ་པ་གི་དེ་འདྲ་བའི་བྲོས་འགྲོ་དགོས་ལ་རེད་ཟེར་ད་བློ་དེ་འདྲ་ཅིག་རྩ་བཞག་པ་ཡིན་ཟེར། དེ་དང་མཉམ་གཅིག་དེ་ལ་ད་དེ་རྫོང་ཐོག་ས་མི་འདྲ་གི་དེ་གསང་བ་དེ་ན་མ་ཙིག་ལ་གོང་དེ་ནི་ད་ལམ་ཁ་དེ་ཇེ་བདེ་ཇེ་བདེ་ཇེ་བདེ་བ་དེ་ན་ད་འཁོར་ག་རེ་རེ་རྫོང་དུ་སི་སི་སི་དུ་ཞབས་དེ་ནི་ཕོ་འགྲོ་པོ་ག་རེ་དེ་ནི་ལམ་ཁ་དེ་ཇེ་བདེ་ཇེ་བདེ་བ་དེ་ན་ད་ལམ་བཟོ་ལ་ཇེ་འགྲོ་འགྲོ་ཇེ་འགྲོ་འགྲོ་འགྲོ་བ་དེ་ན་ཇེ་བ་དེ་སི། ད་དེ་འདྲ་ཇེ་བ་འོང་ལེ་དེ་མཉམ་དུ་ལ་དགའ་འོང་ལེ་དེ་མཉམ་དུ་ལ་ད་བུ་མོ་དེ་མཆོང་སོང་ཟེར་ལ་ཟེར། ད་དེ་ནི་མཆོང་དེ་སི། ད་བུ་མོ་དེ་དེ་ནི་མཆོང་ཚར་དེ་འདྲ་ཅིག་རེད་འོང་དུས་དེ་ལ་དེ་མཚམས་དེ་ནི་ད་ཁོ་ངོ་ཚ་འོང་དེ་ནི་མཆོང་བསྡད་ན་ད་ནི་ད་རྒྱོབ་སོང་ལ་ཟེར་དུས་དེ་ལ་ད་རྗེས་ནི་ལམ་ཁ་ནས་ལ་མ་འོང་དུས་ཀྱི་དེ་ཚོ་ཐམས་ཅད་ཀྱི་ར་བསྡད་ན་དེ་མཉམ་དུ་ནི་ད་ཁོ་སྣ་དེ་འདྲ་ཅིག་བབས་དེ་སི། ད་བུ་མོ་སར་སྐྱོད་བསྡད་ན་ད་ནི་བུ་མོ་ཁྱེད་ར་ཡོང་ས་མེད་རེད་སི། གང་ལྟར་ཁོ་སྣ་དགོས་སི། ཁོ་ད་བྲོས་ཏེ་རྒྱོབ་སོང་དུས་དེ་ལ་སྟབས་མ་ལེགས་པ་ཅིག་ལ་ཁོ་ལམ་རྟགས་འདྲ་བོ་དེ་འདྲ་ཅིག་ཁེལ། དེ་མ་ཚད་པ་གི་གྱང་ར་མཐོན་པོ་རེ་ལམ་རྒྱུད་ནས་ཐོལ་ཙིག་བཞག་པ་རེ་གི་ད་དེ་འདྲ་མ་རེ་གི་གྱང་ཁོག་རེ་ལ་རྒྱབ་དེ་འདྲ་ཅིག་བབས་དེ་སི། ད་ནི་ཁོ་སྐད་ཀྱི་བཟོ་དགོས་དེ་ན་ཁོ་ཟིན་མ་ཟིན་ཟིན་མ་ཟིན་དེ་འདྲ་བའི་འོང་ས་ཁོ་གི་གྲི་ས་ཤོག་རེ་རེ་བའི་འོང་དུས་དེ་ལ་ཁོ་སྐད་ལ་ཕོག་ཐེ་མ་རེད་བསམ་བསམ་ད་དེ་འདྲ་རེ་རེ་བའི་འོང་དུས་ཡང་ཁོ་སྐད་རྗེས་ལུས་འགྲོ་རེ་སི། ཨོ་ད་དེ་འདྲ་བ་གི་རེ་ད་ནི་ཁོ་ཙིག་བྲོས་ཙིག་བྲོས་ཙིག་བྲོས་བའི་འོང་དུས་སྐོར་ཙིག་བར་ཙིག་རེ་དུས་ཁོ་ཅུང་ཟད་རེ་འཇའ་ཡིན་དེ་འདྲ་ཅིག་རེད་དེ་འདྲ་ན་ཁོ་སྐད་ཀྱི་རྡོ་ར་བ། ཨོ་ད་དེ་འདྲ་ཅིག་ཟེར་བ་དེ་སི། དེ་མཚམས་དེ་ནི་ཁོ་གྱང་གི་ཁ་དེ་ན་ཙམ་འཇའ་ཐབས་དེ་འོང་དུས། གྱང་ཡིན་དེ་ད་ཆེས་ཐབས་མི་ཐབས་སུ་རེ་ཡོང་དུས་དེ་ལ་དེ་དང་མཉམ་གཅིག་དེ་ལ་རྡོ་རྒྱབ་དེ་འདྲ་བ་དེ་ནི་ཁོ་དེ་ནི་བཟུང་ཐེ་སི། ད་དེ་མཚམས་དེ་ནི་ཁོ་ཚུར་བཟུང་དེ་ནི་དེ་ནི་ད་ཐག་པ་གི་ཚུར་བཅད་དེ་ནི་ཁོ་ད་རྡུང་ཡ་བ་དེ་ནི་ད་བུ་མོ་དེ་ག་ན་འུ་ཟོར་སི་ཁྱོད་ག་ནི་ཙི་འོང་ལེ་རྫོགས་དེ་སི། ད་ནི་ཁོས་ར་ག་ཡང་རྫོགས་ཕུག་མ་ཐེ་སི། ད་དེ་མཚམས་དེ་ནི་ལམ་ཁ་ཁ་ལ་འཕེན་དེ་ནི་དེ་ནི་ད་ཤོག་ཐེ་སི། ད་བུ་མོ་མི་ད་ལ་ར་ཡི་ད་དེ་འདྲ་ཅིག་རེ་ཡོང་དུས་དེ་ནི་ད་ཁོ་གི་ལམ་ཁ་བསྟན་དེ་ནི་དེ་ནི་འགྲོ་ཐེ་སི། ད་ཁོ་གི་རྫོགས་དགོས་དེ་ན་ད་ཚར་གྱི་པོ་ཚར་དེ་ཐོན་གྱི་པོ་ཐོན་དེ་བུ་མོ་འདྲ་རྫོགས་དགོས་དེ་ན་ཁོ་གི་ཕན་ཆེན་པོར་བཏང་དོ་ན་ཚེ་ལ་སོགས་ཤོར་བའི་ཐབས་ཐེ་དེ་ན་ད་གང་ལྟར་ང་སྲོག་འགྲོ་རྒྱུ་རེད་བསམ་དེ་ན་དེ་ནི་ད་ཁོ་ཐབས་ཤེས་ཆ་གནས་ཚད་མེད་པ་ད་དེ་འདྲ་ཅིག་ཆོག་ཐེ་སི། ད་ཁོའི་བསམ་བློ་དེ་དུར་བ་འོང་དུས་དེ་ལ་ད་བུ་མོ་དེ་ལ་ཕན་རེ་ཐོགས་ཐེ་དེ་ན་ད་ཁོ་100ཐམ་པ་གི་ཐོན་གྱི་པོ་ཐོན་ཚར་དེ་ད་ཁོ་སྲོག་འགྲོ་རྒྱུ་རེད་བསམ་དེ་ན་དེ་ནི་ད་གཞན་བསམ་བློ་འདྲ་གཏོང་འོང་རྒྱུ་ཆེ་མེད་པ་འདྲ་ད་དེ་འདྲ་ཅིག་སོང་ཐེ་སི། ད་གསོད་རྒྱུ་རེད་བསམ་དེ་ན་ར་ཐབས་ཤེས་ཆེ་འོ་ལ་མ་རེད། དེ་ནས་དུར་བ་དེ་ན་ད་མཚན་ནག་ངོ་དེ་ལ་ལམ་ཁ་དེ་སོང་དུས་སི། དེ་ནས་ད་ཁོའི་ཁ་ནས་བྲག་མོ་ལོ་ལོས་བ་དེ་ན་ད་བུ་མོ་དེ་ལ་སྔོན་མ་ཟས་བཞག་པ་ནང་ ནང་བཞིན་རེད་གི། ད་ཁ་ལ་རས་ཐམས་ཅད་ཕར་བསིལ་ད་དེ་འདྲ་ཅིག་བབས་དེ་སྲིད། དེ་ནས་དེ་འདྲ་ནང་བཞིན་གི་ད་རྐང་པ་གཉིས་རེ་བསྡམས་ལག་པ་གཉིས་རེ་བསྡམས་དེ་འདྲ་ཅིག་ཟེར་དེ་ནས་ད་བཞག་དེ་ནི། དེ་ནས་ཁོ་ནི་མགྱོགས་པོ་ཐིག་སྲིད། ད་ཁོ་ནམ་ཧེ་རེ་འོང་དུས་དེ་ལ་དེ་ནས་ད་གཅིན་ཤོར་གྱི་ཤོར་གྱི་བ་ད་དེ་འདྲ་ཅིག་ལས་ཀ་མོ་ཉན་ཡིན་དེ་འདྲ་ཅིག་རེད་དེ་སྲིད། དེ་ན་གང་ལྟར་དེ་ལ་རྫོགས་འདུག་ས་བཤད་འདུག་ས་འདྲ་གང་ཡིན་ད་མེད་ལ་རེད་ལ་ཡ། དེ་ནས་ཁོ་སྐད་ལ་ཁོ་སྐབས་རེ་ལྷུག་རོ་ཟེར་ལྷུག་རོ་དེ་ན་ད་ཁ་ལ་འཇག་འོང་རོགས་མི་བི་རོ་ཟེར། དེ་ནས་ད་ཁོ་གི་འབུ་འདུག་ལོ་ཟེར་ལ་འདྲ་ན་འོ་ལེ་བ་འོ་ལ་མ་རེད། ད་དེ་འདྲ་ཅིག་རེད་སོང་དུས་དེ་ནས་ཐབས་ཤེས་འདྲ་ཅིག་མི་ད་སྲིད་ཡ། ད་གཅིན་ཤོར་རྒྱུ་ཤོར་ཡ་རེད་མ་ཐུག་སྲིད། དེ་ནས་ད་དུར་བ་དེ་མཚན་ན་ངོ་ལ་སོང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 ་དེ་འདྲ་ཅིག་བ་འོང་དུས་དེ་ལ་ད་སང་ཉིན་མོ་གི་དེ་ནས་ཉི་མ་ཤར་ཡ་ཟེར་ཡོང་དུས་དེ་ནས་ད་ས་སྟོང་ལུང་སྟོང་ཟེར་མི་འདྲ་དེ་འདྲ་རེད་གི། ད་བདེ་རྩ་བ་ཉིད་ནས་མེད་ས་རེད་ལ། དེ་ནས་ད་ཁོ་གི་གི་ལམ་ཁར་ལྷུག་བསྡད་ན་དེ་མཚམས་དེ་ནས་ད་ཁ་ལ་འཇག་དགོས་ཟེར། ད་ཁོ་གཅིན་གཏོང་དགོས་ཟེར་གྲྭ་བ་ལ་ཟེར། དེ་ནས་དེ་མཚམས་དེ་ནས་ད་ཁོ་ས་ཐེངས་ལ་ཕོག་བསྡད་ན་གཅིན་རེ་གཏོང་གཅིག་ཨོ་ད་དེ་འདྲ་ཅིག་བ་དགོས་ཟེར། དེ་ནས་དེ་མཚམས་དེ་ལ་ད་ཁོ་གི་གི་སྒ་བརྒྱབ་བསྡད་ན་དེ་ནས་ཡ་ལྕགས་སྐུད་ད་དེ་འདྲ་ཅིག་བ་དེ་ཟེར། དེ་ནས་དེ་མཚམས་དེ་ནས་ད་ཁོ་ར་རེ་ཁ་ལ་སྲིད་བཞག་པ་ད་དེ་སོ་ཐམས་ཅད་ཕར་ཁྲུས་དེ་འདྲ་ཅིག་བ་བསྡད་ན་ད་ཐེངས་ས་འདའ་གཅིག་དེ་ནས་ལྕགས་རི་ལི་ད་དེ་འདྲ་ཅིག་བ་བསྡད་ན་དེ་ནས་ད་སྐད་ཆ་དྲན་གི་སྲིད། ད་ཁྱོད་རྫོགས་དགོས་དེ་ན་ད་ཁོང་གི་རླངས་འཁོར་ཁ་ལ་དེ་ནས་ག་རེ་བ་འཇག་འོང་ལ་ཡིན། དེ་ནས་ནམ་འཇག་འོང་ལ་ཡིན། བུ་མོ་དེ་ཁྱོད་ཀྱི་ཁྱེད་འདྲ་བ་ང་བཞག་ལས་ད་སྐད་ཆ་དྲང་པོ་ཅིག་ཤོད་རྫོགས་སྲིད། དེ་ནས་ཁོ་གི་བསམ་བློ་བཏང་ནས་ཟེར་དུས་དེ་ལ་ད་སྐད་ཆ་དྲང་པོ་རེ་བཤད་རྒྱུ་རེད་མ་གཏོགས་པ་གི་གཞན་གི་ད་ཁོ་གི་ལྷ་གཏོང་འགྲོ་རྒྱུ་ཟེར་མི་འདྲ་གང་ཡང་མེད་པ་དེ་རེད། ད་ལས་ཀ་ཆ་ལས་འགྲོ་ན་ཆ་ཤེས་ལ་མ་རེད། དེ་ནས་ད་ཆ་ལས་སོང་ན་མ་སོང་ན་བཤད་ཡོད་རྒྱུ་དེ་རེད་བསམ་བསྡད་ན་དེ་ནས་ཁོ་གི་སྐད་ཆ་དྲང་པོ་ཅིག་བཤད་བཞག་པ་ཡིན་ཟེར། ཁོ་འདྲ་ཡིན་ན་དེ་ན་ད་ཀོ་བི་ལ་དེ་ནས་རླངས་འཁོར་ཁ་ལ་འཇག་འོང་ལ་ཡིན་ལ་ནས་དེ་ནས་ཁ་ལ་འཇག་འོང་དུས་དེ་ལ་དེ་ནས་ད་ད་འདྲ་དེ་འདྲ་གི་ན་བུ་མོ་དེ་ལ་ཐོབ་དེ་བུ་མོ་དེ་གི་མོ་ང་རོགས་ཀྱིས་རྫོང་དེ་འདྲ་བའི་རྫོང་འདོར་བ་དེ་ནས་དེ་བུ་མོ་དེ་ད་རླངས་འཁོར་ཁ་ནས་དེ་ལ་ནས་དེ་ནས་ཁོང་གཉིས་དེ་ད་ཕར་འབབ་ས་མ་རྙེད་བསྡད་ན་དེ་མཚམས་དེ་ནས་ད་ཡུལ་ཚོ་ནས་དེ་ནས་ཕར་བབས་བསྡད་ན་བུ་མོ་དེ་བྲོས་སོང་ལ་རེད། ད་ཁོ་ར་དེ་རེད་བྲོས་སོང་ལ་ཡིན། ཨོ་ད་དེ་འདྲ་ཅིག་སྐད་ཆ་བཤད་ལ་ཡིན་སྲིད། དེ་ནས་དེ་བཤད་འོང་དུས་དེ་ལ་ད་བརྒྱ་ཆ་100་ཐམ་པ་གི་ཁྱོད་མཐོང་རྒྱུ་བོ་མཐོང་ཚར་ལ་རེད་གསུངས་སྲིད། ཁོང་གིས་གི་རྫོགས་དགོས་དེ་ན་ད་བུ་མོ་མཛེས་མ་དེ་འདྲ་རེ་ཁོ་འདུག་གི་སྙིང་འདུག་དུས་དེ་ལ་ཁྱོད་གི་དེ་གཏོང་འགྲོ་དུས་དེ་ནས་ད་ཁྱོད་རྫོགས་དགོས་དེ་ན་ད་ཁོང་གིས་གི་ཤ་གནམ་ད་ཤ་ས་ལ་བཙུར་རྒྱུ་ག་ལེ་འོ་གསུངས་སྲིད། དེ་ནས་ད་གཞན་ཆ་རྫོགས་རོགས་བ་མང་གི་སྲིད་ཡ། ད་ཆ་རྫོགས་ས་འཛིན་ལ་རེ་ཆེ་འོ་ད་དེ་འདྲ་ཅི་བ་དེ་ན་དེ་ནས་ཡང་བསྐྱར་གི་ད་ཆ་དེ་ཚོ་མཐོང་འཚམ་པོ་བརྒྱབ། དུར་བའི་མཚམས་མཚམས་དེ་ལ་དེ་ནས་ཡང་བསྐྱར་གི་ད་ཆོག་དེ་སྲིད་ཡང་སྔོན་མ་ནང་བཞིན་གི་ད་ཁོ་ནི་རླངས་འཁོར་ཁ་ནས་བཅར་ནས་ཚ་དུས་འདྲ་བ་བསྡད་ན་དེ་ནས་ཨ་བཞག་ད་དེ་འདྲ་ཅི་ཟེར་དེ་ན་དེ་ནས་ད་ཁོ་གི་ནང་ཉིན་མཚན་ཐུག་ཏོག་དེ་འདྲ་སོང་དེ་སྲིད། དེ་ནས་སོང་སོང་ད་དེ་འདྲ་ཅི་བ་འོང་དུས་དེ་ལ་དེ་ནས་ད་ཐང་ཚད་རེ་འོང་དུས་ད་ཁོ་གི་ས་ཆ་ག་ར་འདྲ་ལ་བཙེམ་འགྲོ་ཧུ་ག་གེ་འདྲ་ལ་ཁོ་བ་དེ་རྩ་བ་ཉིད་ནས་དེ་ནས་ཧ་གོ་མ་ཐུབ་སྲིད། ད་ཧ་གོ་རྒྱུ་མ་རེད་ལ་ཡ། ད་ཁོ་རླངས་འཁོར་དེ་དུས་རྒྱབ་ཞོར་ལ་རེད། དེ་ནས་ཁོ་བཅར་ནས་ཚ་དུས་འདྲ་བའི་དེ་ནས་འཕེན་ཞོར་ལ་རེད། ད་ག་ན་ཁོ་འགྲོ་རྩ་བ་ཉིད་ནས་ཧ་གོ་རྒྱུ་མ་རེད་ལ། དེ་ནས་ཐང་ཚད་ཐང་ཚད་རེ་འོང་དུས་དེ་ལ་ད་ལོང་ཧ་ར་གི་སྤོ་རེ་ལ་དེ་ནས་ད་གང་ལྟར་ཁོ་དེ་ད་སི། སྤོ་རེ་ལ་ཁོ་དེ་ལས་མ་ཚད་པ་གི་སྤོ་དེ་ན་འདྲ་རྫོགས་དགོས་དེ་ན་ད་སྐོར་ར་ཆེན་པོ་ཀོ་རྒྱག་ས་འོ་ས་ར་གི་དེ་ནས་ད་སྒོ་རྩ་རེ་ལ་རླངས་འཁོར་བསྒུགས་བསྡད་ན་དེ་ནས་ད་ཁོ་ཐེངས་ཕོག་དེ་འདྲ་བྱེད་བ་འགི་སྲིད། ད་དེ་སྐོར་ར་དེ་སྒོ་སྲིད་བསྡད་ན་དེ་མཚམས་དེ་ནས་དེ་ནས་དེ་ན་ཁྲིད་འགི་སྲིད་དུས་དེ་ལ་ཕར་ད་ཚུར་ད་བ་འོང་དུས་ད་རྟ་རྒྱུག་བི་དུ་ཆོག་ལས་བསམ་ལས་ས་ར་གི་དེ་ནས་ད་སྐོར་ར་ཆེ་ཆུང་དེ་འདྲ་ཀོ་རྒྱག་ས་ར་རེད་ད་སྲིད། དེ་རུ་མ་ཚད་པ་གི་དེ་ནས་ལ་ལའུ་ཐམས་ཅད་ར་བརྩིགས་བཞག་ས་ད་དེ་འདྲ་ཅིག་གི་ཁང་པ་རེད་ད་སྲིད། དེ་སྤོ་དེ་ན་ཁང་པ་རེད་ད་སྲིད། ཁང་པ་ཆེན་པོ་རེད། དེ་ནས་དེ་ཁང་པ་དེ་སྒོ་སྲིད་དེ་ན་ཡང་དེ་ནས་ད་ཁྲིད་དེ་སྲིད། དེ་ནས་ད་ཁྲིད་དུར་བ་འོང་དུས་དེ་ལ་ཡང་དེ་ཁང་པ་ཧ་ཅང་གི་ཆེན་པོ་རེད་ད་སྲིད། དེ་མ་ཟད་པར་གི་དེ་སྤོ་ལོ་དེ་ན་དེ་ནས་ད་སྒམ་ཆེན་པོ་རེད་ད་སྲིད། དེ་ནས་སྒམ་ཆེན་པོ་དེ་གི་སོ་ཀ་དེ་ན་ཁྲིད་སོང་དེ་ན་ད་སྒམ་ཆེན་པོ་དེ་ལ་ལྡེ་མིག་ཆེན་པོ་རེ་རྒྱག་ཡོད་ད་སྲིད། དེ་ལྡེ་མིག་ཆེན་པོ་དེ་སྲིད་དེ་ན་དེ་མཚམས་དེ་ནས་དེ་སྒམ་དེ་སྒོ་སྲིད་གི་ཟེར་དུས་དེ་ལ་དེ་ནས་དེ་ནས་ད་ཐོག་ལ་ས་འོག་ལ་འཛུལ་ནོ་ས་ར་གི་དེ་ནས་སྐས་བཙོག་རྒྱག་ས་འོ་ད་དེ་འདྲ་མ་ར་གི་དེ་ནས་སྐས་མགོ་རེད་འདུག་ད་སྲིད། སྒམ་དེ་འདྲ་ཡིན་ན་ས་ནས་བཏང་འོང་དུས་སྒམ་རེད་འདུག་བསམ་ས་ར། དོན་ངོ་མ་དེ་ལ་དེ་ནས་ད་སྐས་གི་དེ་ནས་མགོ་ས་མ་འདྲ་ད་དེ་རེད་འདུག་ད་སྲིད། དེ་ནས་ད་གང་ལྟར་དེ་འོག་ཏུ་ནི་ཁྲིད་པ་དེ་སྲིད། དེ་འོག་ཏུ་ནི་ཁྲིད་སོང་བསྡད་ན་དེ་ནི་ད་ཁོ་ལ་གྲོ་པ་ལོ་རེ་དབེན་ཡིན་དེ་འདྲ་ནམ་ཡིན་རེ་གི་ཅ་རུ་བླུག་ཨོ་དེ་འདྲ་རེ་གི་དེ་ནི་གང་ལྟར་ད་ཟ་མ་ར་དབེན་བསྡད་ན་ད་དེ་ན་འདུག་ཟེར་ན་དེ་ནི་བཞག་གི་སྲིད། ད་སོ་གི་གཉིས་ལ་ལྕགས་རྒྱབ། ལག་པ་གཉིས་ལ་ར་ལྕགས་རྒྱབ། ཨོ་ད་དེ་འདྲ་བྱས་པ་དེ་ནི་ཟ་མ་ཟ་ལོ་ཟེར། དེ་ནི་སོ་གི་འདྲ་རྫོགས་དགོས་དེ་ན་ཅུང་ཟད་གོམ་པ་སྤོ་འདུ་ལོ་ལི་ད་ཕར་ཚུར་བི་ཐག་འདྲ་དེ་རིང་པོ་ཅིག་རེ་གི་དེ་འདྲ་རེ་གི་ལྕགས་ལྷ་རེ་གི་དེ་ནི་ལྕགས་ཐག་རྒྱབ། ད་དེ་རུ་བ་དེ་ནི་ད་ནི་ཁོ་དེ་ན་བཞག་དུར་བ་གི་སྲིད། ད་དེ་ན་ཕར་ད་ཚུར་ད་བའི་འོང་དུས་དེ་ལ་ད་ཉེས་ཅན་རེ་ཟ་མ་འདྲ་དེ་ནི་ད་དེ་གི་ཆབ་ཚན་འུ་དེ་ལ་རེ་གི་དེ་ནི་ཁང་པ་རེ་དུར་རེ་ད་སྲིད། ད་ཉེས་ཅན་ཉ་བའི་ཉོ་བའི་དེ་འདྲ་ཉེས་ས་དེ་གི་ཆེ་མདོག་མདོག་ཟ་མ་འདྲ་དེ་འདྲ་མང་པོ་རེ་ད་སྲིད། ད་མི་ནི་རུ་རྒྱལ་མི་ད་སྲིད། ད་དེ་སྒོ་མོ་ཁོ་དེ་ན་བཞག་དེ་འདྲ་ཅེ་བ་གི་སྲིད། ད་ས་སྐྱ་ར་ཡོང་གི་མི་ད་སྲིད། ཁོ་མ་གཏོགས་སུ་ད་དེ་འདྲ་ཟ་མ་ལེན་གི་སྲིད། དུར་བ་དེ་ནི་བཞག་འོང་དུས་དེ་ལ་དེ་སི་ཉིན་མོ་རེ་ཡོང་དུས་ད་ཁོ་སྐད་གི་དེ་ན་ད་མི་འདྲ་དཔོན་པོ་རེ་འདྲ་དྲག་འདྲ་ས་ད་སང་སང་འདྲ་རེ་གི་ད་དུར་རེ་གི་རྩ་ཡོང་འདུག་ད་སྲིད། གང་ལྟར་མི་དེ་གི་བོད་རིགས་རེད་མི་འདུག་ཟེར། དེ་ནི་ཕལ་ཆེར་ཁ་ཆེ་བ་ད་ཁོ་ན་ཁྱི་འདྲ་ཡིན་ན་ད་མི་རིགས་གཞན་པ་དེ་འདྲ་ཡིན་ས་རེད། གང་ལྟར་རྒྱ་སྐད་རྒྱག་འདུག་གི་དེ་ དེ་འདྲ་རྐྱང་རྐྱང་རེད་དེ་གདའ་ཟེར། རྒྱ་སྐད་བཟོ་འོང་དུས་ད་ངའི་སྐད་ཀྲུང་གོ་རྒྱལ་ཡོངས་ཀྱི་སྤྱི་དང་ཡིན་གི་དེ་ནས་ཡང་མ་ཡིན་ཕལ་ཆེར་དེ་གི་ད་སྤྱི་སྐད་འདྲ་བ་དེ་འདྲ་ཅིག་རེད་ལ་ཡ། ཨོ་དེ་རེད་བས་འོང་དུས་རྒྱ་སྐད་ནི་རྒྱག་འདུག་གདའ་ཟེར། དེ་ནི་ད་རྒྱ་མི་རིགས་ཕལ་ཆེར་རང་ཁོག་ས་མ་རེད། གང་ལྟར་དེ་ནི་དེ་ནི་ད་ཁོ་སྐད་ཡ་དྲག་ག་འདྲ་མགོ་ཧ་འདྲ་ཆེན་ཡིན་ས་ད་བསམ་དགོས་ལ་རེད་གི། དེ་ནི་ད་མི་དྲག་འདྲ་ཟེར་མི་འདྲ་རེད་ག་ཚིག་ད་དེ་མགྲོན་པོ་ནས་དེ་ནི་འུ་འདུག་གདའ་ཟེར། རླངས་འཁོར་ཐོག་གི་ནས་དེ་ན། དེ་ནི་དེ་མ་དེ་གི་ད་གང་ལྟར་དེ་ལ་སུ་ཉིན་མོ་རྩིབ་འདུག་གདའ་ཟེར་དུས་དེ་ལ་ད་ཀོབ་རེ་བཙལ་བ་དེ་ཟེར། དེ་མཚམས་དེ་ནི་ད་ཁོ་སྐྱེ་ཡིན་ཚ་དུས་འདྲ་བ་དེ་ནང་ལ་ད་དེ་ནི་དེ་ནི་ཁོ་ལ་ད་རྡུང་ཡ་རྒྱག་ཡ་ར་བ་དེ་འདྲ་བྱེད་པ་འགུ་ཟེར། དེ་ནི་ཁོའི་ལོ་བརྒྱ་ཐེབས་སོང་བ་ད་ཁྱི་དྲ་གམ་ཅི་ར་ཁ་གི་སྐྲ་ཚ་ཨོ་ང་བ་དེ་འདྲ་བྱེད་པ་བསྡད་དུས་ད་ཁྱོད་ཀྱི་ལས་ཀ་ལས་ནུས་ས་ད་སོང་མི་ད། ཁོང་གི་ཁ་ལ་ཉན་ཐུབ་ས་ད་སོང་མི་ད། ཨོ་ད་དེ་འདྲ་ཅིག་རྫོགས་ཟེར། དེ་ནི་ཁོས་ཆི་ཟེར་ན་ར་དགྲ་བོ་ཆི་ཟེར་ན་ར་ཉན་འོང་། ད་ཁོས་ཆི་ལུག་ཤོད་ཟེར་ན་ར་ལས་ཡོང་ཟེར། ཨོ་ད་དེ་འདྲ་ཅིག་བ་འོང་དུས་དེ་ནི་སར་ཕོ་བསྡད་ན་དེ་མཚམས་དེ་ནི་ད་ས་འོག་གི་ཁང་པ་གཞན་པ་ར་ནས་ལ་ཁྲིད་པ་དེ་ཟེར། ས་འོག་ཁང་པ་གཞན་པ་དེ་ནས་དེ་ནི་ཆི་ད་ཟེར་ན་དེ་ན་ད་འགའ་བའི་འདུག་ས་རེད་གི། དེ་ནི་འགའ་མཁན་ཆེན་པོ་ར་རེད་དུ་འདུག་ཟེར། ད་ལྕགས་ནག་ཅན་གྱི་འགའ་ནི་མགོ་ལ་རེད། ད་དེ་འདྲ་ཅིག་ད་ཟེར། ད་དེ་ན་ཐོ་བ་རྒྱག་མི་ས་མི་འདྲ་བ་བསྡད་ན། དེ་ནི་ཁོ་ལ་ཐོ་བ་རྒྱག་ལོག་རྒྱག་སྟེང་ཨོ་ད་ད་སོ་ཐམས་ཅད་ཀོབ་འདྲ་བ་བཙབ་བསྡད་ན་དེ་ནི་ཡ་ད་དེ་ན་བཞག་ཨོ་ད་དེ་རུ་བ་འགུ་ཟེར། དེ་ནི་ད་ཁོ་སོ་ཡག་རུ་བས་མ་སོང་ནི་བསམ་བསྡད་ནི་ད་ལས་ཀ་དེ་སོ་ད་སྒོ་སྒོ་ཧྲི་ཧྲི་ལ་བཏོག་བསྡད་ནི་ཁོས་ཙེག་གདོང་ཙེག་འགའ་ད་དེ་འདྲ་ཅིག་ཟེར་བསྡད་དུས་དེ་ནི་ཟླ་བ་གཉིས་ཟེར་གི་མཚམས་དེ་ནི་ཁོ་ད་དངོས་སུ་གི་དེ་ནི་ད་འགའ་བུ་མོ་ལ་བཞག་བསྡད་ན། དེ་ནི་ད་ཐོ་བ་རྒྱག་མི་ཁེ་རེ་མ་ཡིན་པ་ད་དེ་འདྲ་རེད་གི་ལས་ཀ་དངོས་སུ་ལ་ཕར་བཞག་དེ་འདྲ་བྱས་པ་དེ་ཟེར། ད་སྐབས་དེ་དུས་འདྲ་ཡིན་དེ་ན་ད་དེ་ཁོ་སྐད་ཀྱི་མགོ་ཧ་དེ་དེ་ནི་ཅུང་ཟད་རིག་རྒྱུ་མེད་པ་འདྲ་ད་དེ་འདྲ་ཅིག་སོང་དེ་ཟེར། དེ་སྔོན་སུ་དེ་འདྲ་ཡིན་དེ་ན་ད་མགོ་ཧ་དེ་ར་དེ་གི་རྒན་མོ་ར་ཡི་ད་ཟེར། ད་དེ་གཉིས་ར་བརྩི་འོང་འདུག་ན་དེ་ནི་ད་ཁོ་གི་ལས་ཀ་ཐབས་སོ་ཐམས་ཅད་ལ་ལྟ་སྐོར་བས་ཨོ་ད་དེ་འདྲ་ཅིག་བས་རུ་ཟེར། དེ་ནི་ཁོ་ཚོ་དགོན་དེ་ན་ད་སྒོ་སོ་སོ་ཅན་ལ་རྩ་བ་ཉིད་ནས་འབུད་འགྲོ་ས་བ་ལ་མ་རེད་ཟེར། ད་དེ་ན་ནི་འགའ་བས་འདུག་ས་དེ་འདྲ་ཅིག་རེད་འདུག་ལ་རེད་ཟེར། ད་དེ་ནི་ཕར་ཉུང་འདུག་ས་གོ་འདུག་ས་ལ་ནི་དེ་ནི་ད་སོ་ཁ་ཡ་ཁུ་ནི་ནི་ད་འཕྲུལ་ཆས་ར་དེ་འདྲ་རེད་གི་འདྲ་མི་འདྲ་གི་འདྲ་བོ་འདྲ་དྲག་འདུག་ས་ད་དེ་འདྲ་ཅིག་རེད་འདུག་ཟེར། ད་དེ་ན་ཆ་ལས་ཁུ་ར་ཤེས་ལ་མ་རེད་ཟེར། དེ་འདྲ་ནང་བཞིན་རེད་གི་སོ་ཁ་ཡ་ཁུ་ནི་ནི་ད་ལའུ་དེ་ཚོ་གི་འབའ་རྒྱན་མང་པོ་གདོང་ད་དེ་འདྲ་ཅིག་བས་འདུག་རུ་ཟེར། ཨོ་དེ་ནི་སོ་སོ་ཅན་ལ་ནི་རྩ་བ་ཉིད་ནས་འགྲོ་འདུག་ས་བོ་ལ་མ་རེད་ཟེར། ད་དེ་འདྲ་ཅིག་རེད་འདུག་ལ་རེད་ཟེར། ད་དེ་རུ་བ་དེ་ནི་ཁོ་དེ་ན་འགའ་བ་མི་བ་དེ་ནི་ལས་ཀ་ལས་ནི་འདུག་ཅིག་འོང་དུས་དེ་ལ། དེ་ནི་ད་དེ་དབྱར་ཁ་དེ་འདྲ་རེད་ལ་ད་ཁོ་དེ་ན་རྩིས་སོ་རེད། དེ་ནི་དབྱར་ཁ་སྔ་བའི་སྐུ་དེ་ལ་ད་ཁོ་ཚད་པ་ཆེ་རུ་ཟེར། ད་འགའ་བའི་འདུག་ས་དེ་ན་འདྲ་ཚོ་དགོན་དེ་ན་ད་མེ་རེད། དེ་ནི་ད་ལྷག་པར་དུ་ད་ཚད་པ་ཆེ་བསྡད་པ་དེ་འདྲ་ཅིག་སོང་དུས་ཟེར། དེ་ནི་ཁོ་གི་སྐབས་དེ་དུས་འདྲ་ཡིན་ནི་དེ་ན་ད་རྒན་རི་ཚོ་ཚེ་རོ་བ་ནི་དེ་ན་དེ་ནི་ཡང་ཅུང་ཟད་རེད་གི་ད་ཚད་པ་རྒྱག་མི་འདུག་ན་དྲག་ས་རེད་བསམ་ས་འདྲ་དེ་འདྲ་ཅིག་སྣང་དུ་ཐེ་ཟེར། རེད་དེ་ན་རྒན་ཚོར་ཚེ་དེ་རུ་ཅིག་རེད་འོང་དུས་དེ་ལ་ཡང་གྲུབ་ཆ་རེད་འདུག་ཤོག་ན་ད་ཆ་རྒྱག་གི་ལས་ཀ་མོ་རེ་བཟོས་བསྡད་ན་དེ་ནི་ད་གྲང་ངར་རྩ་རླུང་དེ་གི་དེ་ནི་ཧ་ལས་པ་རེད་གི་ད་ཡང་དེ་ན་ཉན་བསྡད་པ་དེ་རེད་མ་གཏོགས་པ་གི་དེ་ནི་ཡང་སྲིད་འགྲོ་ཁོ་ཉམས་འདྲ་དེ་རྩ་བ་ཉིད་ནས་འོང་ཐུབ་གི་མི་གདའ་ཟེར། ད་དེ་ན་འདྲ་བཟོ་དགོས་དེ་ནི་ཉི་མ་མི་རྒྱག་རྒྱུ་སེམས་མི་འདྲ་ད་དེ་རེད་རེད་གི་དེ་ནི་སྐབས་ལན་ཕྲན་དུ་ཤོག་གི་གདའ་ཟེར། ཨོ་དེ་ནི་གང་ལྟར་དེ་ལ་ད་ཁོ་བསད་ནི་མ་རེད་ཟེར། ད་མ་བསད་བསྡད་ན་དེ་ནི་ད་དེའི་ནང་དེ་ན་ལས་ཀ་ལས་དུས་དུས་དེ་ལ་ད་ལོ་བརྩེགས་འདྲ་ཙམ་ད་དེ་འདྲ་ཅིག་རེད་པ་ཐེ་ཟེར། དེ་ནི་ད་དེ་འདྲ་བ་དེ་ནི་ཁོ་གི་ལས་ཀ་ལས་དེ་ནི་ད་དེ་ན་བསྡད་བཞག་པ་དེ་འདྲ་ཅིག་རེད་ཟེར། འོ་ཡ་ད་དེ་ན་ཞོག་འདུག་ན་དེ་ནི་ཕར་སོག་གི་ད་ཁ་ཚན་གི་བུ་མོ་ལྔ་ཞོག་རྒྱག་བ་ད་དེ་གི་ལོ་རྒྱུས་བཤད་དགོས་པ་དེ་འདྲ་ཅིག་རེད་འདུག་དེ་ནི་བུ་མོ་གི་ལོ་རྒྱུས་བཤད་འོང་དུས་དེ་ལ་ད་ཐོག་དང་པོ་བུ་མོ་མའོ་གི་ལོ་རྒྱུས་བཤད་དགོས་ལ་རེད། བུ་མོ་མའོ་གི་ལོ་རྒྱུས་བཤད་འོང་དུས་དེ་ལ་དེ་ནི་མའོ་ར་ད་ད་ཡུལ་དེ་འདྲ་མ་རེད། དེ་ནི་ཕ་མེ་ཏོག་རེད། དེ་ནི་མ་སྔ་ཚེ་ཤི་སོང་ལ་རེད། འོ་ད་དེ་འདྲ་རེད་གི་ཡང་ད་མོ་ར་ཡིན་རེད། དེ་ནི་ཁ་ཚན་བུ་དེ་ཁོ་ད་ཡུལ་ར་རེད་དེ་ལ་ད་ལྟ་བུ་མོ་དེ་འདྲ་ཡིན་ན་དེ་ན་དེ་འདྲ་ཅིག་གི་ད་ཡུལ་ར་ཡིན་རེད། ད་ཡུལ་ཡིན་ལས་མ་ཚད་པ་གི་དེ་ནི་མའོ་རྟ་མཆོག་པའི་སང་བའི་ནུ་མོ་དེ་འདྲ་ཡིན་ན་དེ་ན་དེ་ནི་མོ་ལ་ད་གྲྭ་པ་རེད་བ་ལ་རེད་ཟེར། ད་མའོ་གི་ཉེ་རིང་ཨ་ཁུ་འདྲ་ད་ག་རེ་འདྲ་ཡང་ཁོ་མི་ཤེས། གྲྭ་པ་རེད་བ་ལ་རེད་ཟེར། གྲྭ་པ་དེ་འདྲ་ཡིན་ན་དེ་ནི་ཐོག་དང་པོ་དེ་ལ་ཁོང་ར་དགོན་པ་ར་ཡི་གི་དེ་ནི་དབུ་མཛད་ཆེན་པོ་ར་ཡིན་རེད་ཟེར། ད་ཟངས་དྲིལ་པ་བཟོ་དགོས་ན་འདྲ། གང་ལྟར་དེ་ནི་འདོན་པ་འདོན་མི་གི་ད་གཙོ་བོ་ཟེར་མི་འདྲ་དེ་འདྲ་མ་ད་དབུ་མཛད་ར་ཡིན་རེད་ཟེར། དེ་ནི་དབུ་མཛད་ར་ཡིན་རེད་དེ་ནི་དེ་ནི་དེ་མཚམས་དེ་ནི་དུས་འགྱུར་སོང་དེ་ནི་དེ་ནི་རིག་གནས་གསར་བརྗེ་ཆེན་པོའི་སྐབས་ད་དེའི་མཚམས་དེ་ཤེས་ལ་དེ་ནི་ཁོང་ར་ད་སྐྱ་ཆས་རྒྱག་དགོས་ལ་དེ་འདྲ་ཅིག་སོང་རེད་ཟེར། དེ་ནི་ཆེད་དུ་སྐྱ་ཆས་རྒྱག་དགོས་པ་དེ་འདྲ་ཅིག་སོང་ལ་རེད་མ་གཏོགས་པ་གི་དོན་ངོ་མ་གི་ཁོང་ར་གི་སྡོམ་པ་དམ་ཚིག་དེ་ཡིན་འདྲ་ཡིན་ནི་དེ་ནི་རྩ་བ་ཉིད་ནས་ཤོར་མ་མྱོང་པ། དེ་ནི་དེ་འདྲ་ཅིག་གི་གྲྭ་པ་རེ་རེད་འདུག་ཟེར། དེ་ནི་རྗེས་མ་རེད་འོང་དུས་དེ་ལ་ད་ཆོས་སྡེ་དེ་ཚོ་ཚོར་ད་དེ་ཚོ་གི་སྐབས་དེ་ལ་ཡང་ཁོང་རང་གི་དེ་ནི་གྲྭ་ཆས་དེ་ཚོ་ཚོར་མི་དགོས་འདུག་ན། དེ་ནི་སྤྱིར་བཏང་གི་ཁོང་རང་གི་ད་ནང་གི་དེ་ནི་ད་ཉམས་ལེན་འདྲ་བོ་ད་དེ་ཚོ་ཐམས་ཅད་དེ་ནི་ད་བར་མ་ཆད་པ་ཟིན་འདུག་མཁན་དེ་ནི་གྲྭ་པ་ནི་ཡང་དག་པ་ཞིག་དེ་ནི་ད་དེ་འདྲ་ཅིག་ཡིན་རེད་ཟེར། ད་དེ་གའི་མོ་གཉོར་སྐྱོང་ཟེར་བསྡད་པ་དེ་འདྲ་ཅིག་རེད་འདུག་ཟེར། དེ་ནི་གྲྭ་པ་དེ་གའི་ད་དེ་རྗེས་དེ་ནི་ད་མོ་སློབ་གྲྭ་ལ་བཞག་སོང་ལ་རེད་ཟེར། དེ་ནི་ཁྱོད་ཡིན་ན་མིན་ན་ད་སློབ་གྲྭ་ལ་འགྲོ་དགོས་ལ་རེད་ཟེར། ཁྱོད་འདྲ་ཡིན་ན་སྐབས་སུ་བབ་པ་དེ་ནི་ཕ་མ་འོ་ལ་མ་རེད་དེ་ནི་ཕ་མ་མེད་རྒྱུ་དེ་ཅུང་དེ་ཙམ་ལ་མ་རེད་ཟེར། ད་ཆི་རེད་ཟེར་ན་དེ་ནི་མི་བཟོ་རྒྱུ་དེ་ད་སུ་དེ་སུ་ཡིན་ན་དེ་ན་དེ་ནི་ཕ་མ་ཞིག་གིས་ད་མི་ཚེ་གཅིག་ལ་དེ་ནི་ད་འཇུག་པའི་སང་བའི་འདུག་ས་བཟོ་ལ་རེད་འོ་ལ་མ་རེད་ཟེར། དེ་ནི་ད་གཙོ་བོ་ག་རེ་ཆེ་ལ་རེད་ཟེར་ན་དེ་ནི་རང་ཉིད་ལ་ད་ཤེས་ཡོན་རིག་གནས་འོ་དགོས་རྒྱུ་དེ་གལ་ཆེ་ལ་རེད་ཟེར། དེ་འདྲ་ནང་བཞིན་གྱི་རྒྱུ་ནོར་གཙོ་ཆེ་ལ་མ་རེད་ཟེར། དེ་ནི་རྒྱུ་ནོར་དེ་ནི་ཕ་མ་རེད། ད་དེ་ཚོ་ཐམས་ཅད་དེ་མི་རྟག་པའང་ལ་རེད་ཟེར། དེ་ནི་རང་གི་རིག་གནས་ཡོན་ཏན་དེ་འདྲ་ཡིན་ན་རང་གི་མི་ཚེ་ཚད་ལ་ད་རང་ལ་འཇགས་འདུག་པ་དེ་འདྲ་ཅན་ཡིན་ལ་རེད། དེ་ནི་དེ་རུ་བའི་འོང་དུས་དེ་ལ་ད་ཁྱོད་རིག་གནས་ཡོན་ཏན་རུ་སོང་ན་དེ་ནི་མ་འོངས་པ་གི་ཁྱོད་ཀྱི་མི་ཚེ་མདུན་ལམ་དེ་བརྒྱ་ཆ་100་གི་ད་ནོར་རྒྱུ་འཆུག་རྒྱུ་མེད་པ་དེ་འདྲ་ཅན་རེད་གསུངས་བསྡད་ན་དེ་ནི་མོ་སློབ་གྲྭ་ལ་བཞག་སོང་པ་དེ་འདྲ་ཅན་རེད་ཟེར།